ཕོ་སང་འགྲོ་ན་ང་ཚོ་དང་པོ་རྩ་ལམ་དུ་ལྟ་འོང་ར། ཕོ་སང་དང་པོ་ཡིན་ཚེ་ང་ཚོ་མིག་གི་རྒྱལ་མོ་གི་ཐད་ཀྱི་ག་ལ་གོ་རུ་མིག་རུས་གི་ཡིད་ཟུར་ལ་ཡོད་པ་རེད། གཉིས་པ་ཡིན་ཚེ་གི་དེ་ནི་མར་འོག་གི་རུས་པ་གི་འོག་དེ་ལ་ཡོད་རེད། གསུམ་པ་ཡིན་ཚེ། གསུམ་པ་ཡིན་ཚེ་ང་ཚོ་སྣ་ཁུག་གི་མིག་ཟུར་གི་ཁ་ཐུག་གི་འདི་ལ་ཡོད་རེད། ཕོ་སང་གཉིས་པའི་འོག་ལ་ཡོད་པ་རེད། དེ་ནས་དེ་ནང་བཞིན་གྱི་བཞི་པ་དེ་ཚེ་གི་འདི་ཕོ་སང་གསུམ་པའི་མར་ཁ་ཐུག་དང་ཁ་གི་ཟུར་ལ་ཡོད་རེད། ལྔ་པ་ཡིན་ཚེ་གི་སྒང་ནས་མར་ཚུན་1.3་ལབ་གི་འདུག་དེ་ཡིན་ཚེ་གི་གང་ལྟར་ང་ཚོ་འདི་སྡེར་ཤ་གི་མདུན་ཟུར་དེ་ལ་ཡོད་རེད། གོང་མོ་དེ་ན་འཕར་རྩ་ཡོད་ས་དེ་ལ། དེ་ནས་མ་མགུར་གི་ཀུན་མཆོག་གི་ཡར་སྒང་གི་འདི་མདུན་ཟུར་གི་འདི་ལ་ཡོད་རེད་ཟེར། ཤ་སྒྲོམ་མཐོན་པོ་དེ་སྒང་ལ་ཤ་སྒྲོམ་གི་རྩེ་ལ་ཡོད་རེད། འདི་བདུན་པ་འདི་ག་དུས་ཡིན་ན་ཁ་བཙུམ་ནས་གསང་བཙབ་དགོས་རེད། དེ་བཞིན་དུ་འདི་ང་ཚོ་འདིའི་འགྲམ་རུས་གི་འོག་གི་གོང་མོ་དེ་ནང་ཡོད་རེད། སྤྱིར་བཏང་འབྱར་ཚད་ཀྱི་ནང་ནས་ང་ཚོ་སྣ་ཐག་གི་རུས་པ་གཉིས་ཀྱི་བར་ལ་ཡིན་ཚེ་གི་ཚུན་9་ཡོད་པ་བཅས། དགུ་པ་ཡིན་ཚེ་གི་རུ་མདུད་ཀྱི་ཁ་ཐུག་གི་སྐེའི་རྒྱང་ཤ་གི་མདུན་ཟུར་ལ་ཡོད་པ་བཅས། ཁོ་རང་གི་ཁ་ཐུག་ལ་ཡོད་རེད་ཟེར། 10 10 11་གཉིས་ཀ། ད་ཅི་11་དེ་ཚེ་ང་ཚོའི་སྒྲོག་རུས་གི་སྒང་དང་ང་ཚོའི་སྐེའི་རྒྱང་ཤ་གི་རྒྱབ་ཟུར་ཁོ་གཉིས་ཀྱི་གོང་མོ་དེ་ནང་ཡོད་རེད་ཟེར། ད་དགུ་པ་དང་11་གཉིས་ཀྱི་དཀྱིལ་དེ་ཚེ་གི་10་པ་དེ་ཡོད་རེད་ཟེར། 12་ཡིན་ཚེ་གི་ང་ཚོའི་སྒྲོག་རུས་གི་དཀྱིལ་ལ་ཡོད་རེད། སྒྲོག་རུས་ཆ་གཉིས་ལ་བགོས་དཀྱིལ་ལ་ཡོད་རེད། དཀྱིལ་གི་སྒང་གི་གོང་མོའི་ནང་དུ་ཡོད་པ་བཅས། དེ་མ་ཡིན་པའི་གྲངས་ཀ་གི་སྲང་གང་ག་ཡིན་ཚེ་གི་འདི་ཡོད་རེད། སྒྲོག་རུས་གི་དཀྱིལ་གི་ཁ་ཐུག་གི་ཤ་རྒྱམ་ཐུར་ལ་ཡོད་རེད། 13་དེ་ཚེ་གི་སྒྲོག་རུས་འོག་ཏུ་ཡོད་པ་བཅས། 14་དེ་རྩིབ་མ་གི་དང་པོ་འོག་ཏུ་ཡོད་པ་བཅས། 15་ཡིན་ཚེ་གི་རྩིབ་མ་གཉིས་པའི་འོག་ལ་ཡོད་པ་བཅས། 16་ཡིན་ཚེ་གི་རྩིབ་མ་གསུམ་པའི་འོག་ལ་ཡོད་པ་བཅས། 17་ཡིན་ཚེ་གི་ནུ་མ་གི་རྩེ་ལ་ཡོད་པ་བཅས། 18་ཡིན་ཚེ་གི་འདིའི་རྩིབ་མ་གི་ག་ལ་གི་ནུ་མ་འོག་ལ་རྩིབ་མ་གཅིག་གི་ས་ལ་ཡོད་པ་བཅས། གསུས་པ་གི་འདིའི་སྲང་གང་ག་ཡིན་ཚེ་གི་དཀྱིལ་གི་མདུན་རྩ་ནས་ཡིན་ཚེ་གི་ཚུན་2་ཡོད་རེད། ད་ཁོ་ཚོ་གང་ག་བར་ལ་ཚུན་1་རེ་རེ་ཡོད་རེད། འདི་19་19་ཡིན་ཚེ་གི་ལྟེ་བ་ནས་ཡར་གྱེན་དུ་ཚུན་6་གི་ས་ཁ་ཐུག་ལ་ཡོད་རེད། 19 20 21 23 24 25། 25་དེ་ལྟེ་བ་གི་ཁ་ཐུག་ལ་ཡོད་པ་བཅས། 26 27 28 29 30་ཐམ་པ་བཅས། ད་ཁོ་ཚོ་གང་ག་ཡིན་ཚེ་གི་འདི་ཡིན་པ་བཅས། ཚུན་རེ་རེ་ཡིན་པ་བཅས། 30་དེ་ཡིན་ཚེ་ང་ཚོ་འདི་མདོ་རུས་གི་ཡིད་ཟུར་ལ་ཡོད་རེད། འབྱར་ཚད་ཀྱི་ཚད་དེ་ཚེ་ང་ཚོ་འདི་གཅིག་གི་རུས་ཚིགས་རུས་འབུར་དང་ དེ་ནས་ག་རེ་ཟེར་པུས་མོ་གི་ཕྱི་ཟུར་གི་དཀྱིལ་ལན་ཙི་གི་ཚོན་བཅུག་གི་ཡོད་པ་བཅས། 31་སྟེང་ཙི་ང་ཚོ་སྒྲོག་མ་རེད་གི་མདོ་རུ་གི་ཞབས་མི་ཟུར་ནས་ཚུར་ཐད་ཁ་ཐུག་གི་ལ་ཡི་ཕྱི་ཟུར་དུ་ཡོད་པ་བཅས། 32་ཙི་གི་པུས་མོའི་ཕྱི་ཟུར་ནས་ཡར་གྱེན་དུ་ཚོན་དྲུག་ཡོད་པ་བཅས། 33་སྟེང་ཙི་གི་ཡར་གྱེན་དུ་ཚོན་གསུམ་ཡོད་པ་བཅས། 34་ཙི་གི་གྱེན་དུ་ཚོན་གཉིས་ཡོད་པ་བཅས། ཤ་གྲུམ་གྱི་སྣེ་རང་ལ་ཡོད་རེད། ང་ཚོ་འཕང་ལོ་གི་ཕྱི་ཟུར་དང་ང་ཚོའི་སྤྱིའི་ལྟ་ཟུར་ཁོ་གཉིས་ཀྱི་བར་དུ་ཐིག་འཐེན་པའི་ཐིག་གི་སྒང་ལ་རྩ་དེའི་སྒང་ལ་ཡོད་རེད། ཐིག་གི་སྒང་ལ་ཡོད་རེད། 35་ཡིན་ཚེ་ང་ཚོ་པུས་མོའི་འོག་གི་ད་མིག་ཕྱི་ལོགས་ཀྱི་མིག་གི་ནང་ཡོད་རེད། འཕང་ལོ་གི་གཤམ་གྱི་རྒྱུས་པ་གི་ཕྱི་ཟུར་གྱི་གོང་མོ་དེའི་ནང་ལ་ཡོད་རེད། པུས་མོ་གི་དཀྱིལ་དང་དེ་ནས་ཚིགས་འདི་ཕྱི་ལོང་གི་རྩེ་བར་དུ་ཚོན་16་ཡོད་པ་བཅས། འདི་35་ནས་ཐུར་དུ་ཚོན་གསུམ་བརྒྱབ་ན་36་ཡོད་རེད། མདུན་གྱི་ངར་རུས་ནས་ཕྱི་ཟུར་དུ་ཚོན་1་གི་ས་ཡོད་པ་བཅས། 37་ནས་དེ་ནས་36་ནས་ཐུར་དུ་ཤར་རྒྱ་ཚོན་གསུམ་གྱི་ས་ཡོད་རེད། 38་ཟིག་གི་འདི་ཕོ་གསང་36་ནས་ཐུར་དུ་ཚོན་ལྔ་གི་ས་ཡོད་རེད། 39་ཟིག་གི་འདི་36་ནས་ཐུར་དུ་ཚོན་དྲུག་གི་ས་ཡོད་པ་བཅས། དེའི་གསང་གང་ག་ཡིན་ཟིག་གི་མདུན་གྱི་ངར་རུས་ནས་ཕྱི་ཟུར་དུ་ཚོན་གཅིག་གི་ས་བཅས། 40་ཡིན་ཟིག་གི་འདི་ག་ལ་གོ་རུ་གོ་ཕོ་གསང་38་གི་ཁ་ཐུག་རུས་པ་གི་ག་ལ་གོ་རུ་གོ་རུས་པ་ནས་ཚུར་མདུན་ཟུར་ག་ལ་གོ་རུ་སོར་གཉིས་ཡོད་རེད། དེ་ནས་དེ་མ་ཚད་གི་འདི་ཕོ་གསང་40་གི་རྒྱབ་ལོགས་དེ་རུས་པ་དེ་ཡོད་རེད། ངར་རུས་ཆུང་བ་དེ། 41་ཙི་གི་ང་ཚོ་འདི་ལོང་ཚིགས་ཀྱི་མདུན་གྱི་རྒྱུས་པ་གཉིས་ཀྱི་དཀྱིལ་ལ་ཡོད་རེད། 42་ཙི་ང་ཚོ་འདི་འོར་གོང་ལ་ཡོད་པ་བཅས། འོར་གོང་གི་འཕར་རྩ་འཕར་ས་དེ་ཡོད་རེད། སོར་ཚིགས་དང་པོ་གི་ཙི་གི་རྒྱབ་མདུན་གཉིས་ཆ་ཡོད་རེད། 33་དེ་རྒྱབ་ལ་བཅས། 34་དེ་མདུན་ལ་ཡོད་པ་བཅས། 35་འདི་ད་རང་བྱས་ནས་སོར་ཚིགས་གཉིས་པ་གི་ཕྱི་ཟུར་སེན་རྩ་ལ་ཡོད་པ་བཅས། ད་དེའི་ནང་གི་རྒྱུ་མཆོག་གི་གསང་མིག་གསང་མིག་དང་པོ། བཞི་བ། དྲུག་པ། བདུན་པ། གོང་དེ་གོང་དེ་22། 21་རེད་ད། 25། 29། 34། 35། 36། 37། 38། 40། གོང་དེ་39་དང་40། 41། 43། 45། ད་སྒོམ་ད་རང་ཡིག་སྒོམ་གྱི་ཡིག་གི་སྟེང་ནས་འགྲོ་ད་གི་པས། ནམ་རྒྱུན་ང་ཚོས་ཐེངས་མ་10་ཐམ་པ་ལྟ་ཡ་ལས་ཡིག་གི་སྟེང་ནས་ཐེངས་མ་གཅིག་གཉིས་སུ་འགྲོ་ན་ཡག་ག་ཡོད་རེད། ཡག་ག་ངེས་གི་རེད། ཡ་ཡ། ད་ང་ཚོ་འདི་བྱེད་དགོས་གོ་ག་ལ་གོ་རུ་གོ། འདི་ཕོ་རྩ་གི་ཡོད་ར། ང་ཚོ་རྗེས་ཕྱོགས་ཀྱི་གསང་དེ་ག་རེ་ག་རེ་འདུག་ང་ད་འདི་གི་ཕོ་བ་གི་རྩ་ལམ་གི་ཡང་ད་ཅི་ཞུ་ནང་བཞིན་ང་ཚོ་འདི་གསང་གལ་ཆེན་པོ་ས་འདི་ཕྱིན་པ་ཆེ། ཕོ་བ་གི་རྩ་དེ་ག་རེ་ཟེར་ང་ཚོ་བདག་རྩ་ཡིན་པའི་ཆ་ནས་འདི་ལྕགས་ཆུ་ཤིང་མེ་ས་ཡིན་པ་ཆེ། ད་ང་ཚོ་ཕོ་གསང་45། ད་གསང་མཐའ་མ་དེ་ད་ག་རང་གི་མགོ་གསང་ཡིན་པ་ཆེ། དེ་ནས་44དེ་ང་ཚོ་ཆུང་གསང་ཡིན་པ་ཆེ། ཕོ་གསང་43དེ་འབྲིང་གསང་ཡིན་པ་ཆེ། དེ་ནས་ཕོ་གསང་འདི་42དེ་སྔར་གསང་ཡིན་པ་ཆེ། དེ་ནས་ཕོ་གསང་41དེ་ཆུང་གསང་ཡིན་པ་ཆེ། དེ་ནས་ཕོ་གསང་36དེ་ང་ཚོ་འདི་ཡིན་པ་ཆེ། མཚོག་གསང་། མཚོག་གསང་ཡིན་པ་ཆེ་ནས་དེའི་རིགས་དེ་དོ་སྣང་བྱེད་དགོས་ཡ་ཆེ། རྗེས་ཕྱོགས་ཀྱི་གསང་དང་པོ་ཕོ་གསང་གཉིས་པ་ཆེ། དེ་བཞིན་དུ་ཡང་དེ་འདི་རེད། ཕོ་གསང་དང་པོ་དེ་ད་མིག་གི་ན་ཚ་དཔེ་ཡག་པོ་ཕན་གི་རེད། ཡིན་ནའང་དེ་ཏོག་ཙམ་ཉེན་ཁ་ཆེ་ཡོད་རེད། དེ་བཞིན་དུ་ཁབ་ཕ་རོལ་ཁབ་ཏུ་བ་ཙག་ཡིན་ན་ཕོ་གསང་དང་པོ་ཡིན་ན་མིག་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་པ་ཆེ། ཡིན་ན་ཡང་མིག་གི་མཐའ་འཁོར་གྱི་འདི་གསང་གང་ག་ལག་ལེན་མ་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་ཡང་གལ་ཏེ་དེར་ཅིག་ཁབ་ཟིག་ཕོག་ན་དཔེ་ཉེན་ཁ་ཚ་བོ་ཡོད་ར། དམིགས་བསལ་གྱི་མིག་གི་མཐའ་འཁོར་ལ་ཡིན་ཚེ་ང་ཚོ་གཟུགས་པོ་ནང་གི་ད་ག་ལ་གོ་གོ་ཁྲག་མང་ཤོས་དང་བེད་སྤྱོད་བཏང་མཁན་དེ་མིག་དང་ཀླད་པ་རེད་དོ། དེ་ཅི་ཡོད་དེ་ང་ཚོ་མིག་གི་མཐའ་འཁོར་ལ་ཧ་ལས་པའི་ཁྲག་རྩ་མང་པོ་ཡོད་རེད། དེ་ལ་ཁེལ་ཡ་ཡིན་ན་ད་ང་ཚོ་འདི་གཅིག་ར་སྐྱོན་གཅིག་ར། འོ་དེ་བྱེད་དུས་དེ་ཕོ་གསང་དང་པོ་གི་མི་དགོས་ཀྱི། གལ་ཏེ་ཕོ་གསང་དང་པོ་རྒྱབ་དགོས་ཡ་གི་ན་ཚ་བཟོ་ཡོད་ན་ཡང་ཕོ་གསང་གཉིས་པ་གི་ཚབ་བྱས་ན་འགྲིག་གི་ཡོད་རེད། ཁོ་མིག་གི་མཐའ་འཁོར་གི་གསང་གཞན་པ་ཚོ་ཉེན་ཁ་མེད་ས་གི་གསང་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་བྱས་ནས་ཕོ་གསང་དང་པོ་འདི་ན་མེད་པ་བྱས། རྗེས་ཕྱོགས་གསང་ལ་མེད་པ་བྱས། ད་ཕོ་གསང་གཉིས་པ་གི་གསང་གནས་ཡིན་ཚེ་གི་མིག་གི་མདུན་དུ་ཐད་ཀར་ལྟ་སྐབས་རྒྱལ་མོའི་དྲང་ཐད་ཀྱི་མཁུར་རུས་འོག་གི་གོང་མའི་ནང་དུ་ཡོད། ད་འདི་ནི་མ་རེད། ཁབ་ཏུ་རྒྱལ་མོའི་ཁབ་ཏུ་གི་མིག་གི་མཁུར་རུས་གི་འོག་གི་གོང་མའི་ནང་དུ་ཡོད་པ་བྱས། དེ་ནས་ཡིན་ཚེ་གི་ཕན་ནུས་ཡིན་ཚེ་གི་མགོ་ན་བ་དང་མིག་ལམ་དུ་འོད་འཚེར་བ། མིག་ཚ་ལ་སྐྲངས་ཤིང་གཟེར་བ། མཚན་མོ་མི་མཐོང་བ། མིག་འབྲས་འཕར་བ། ཁ་མིག་གཡོ་བ། གདོང་གི་རྩེ་གསུམ་དབང་རྩ་ན་བ། སྣའི་གཉན་ཚད། མཚེར་བའི་གཉན་ཚད་སོགས་ལ་ཕན། ད་འདི་གཙོ་བོ་ད་མིག་གི་ཟུར་ལ་ཡོད་པའི་ཆ་ནས་མིག་གི་ན་ཚ་གི་སྐོར་གཙོ་བོ་བཤད་འདུག་ཨ། དེ་ནས་དེ་ནང་བཞིན་གི་ཁ་མིག་གཡོ་བ་བྱས། དེ་ནས་གདོང་གི་རྩེ་གསུམ། གདོང་གི་རྩེ་གསུམ་དབང་རྩ་ན་ཡ་གི་འདི་ཡོང་དུས་འདིའི་གདོང་གི་རྩེ་གསུམ་དབང་རྩ་གི་རྩ་ལམ་གང་རེད། རྩ་ལམ་གཉིས་པ། རྩ་ལམ་གཉིས་པ་འདི་ནས་ཡོང་གི་ཡོད་ར། འོ་དེ་བཞིན་དུ་རྩ་ལམ་གཉིས་པ་གི་ན་ཚ་ལ་ཕན་གི་ཡོད་པ་བྱས། དེ་ནས་སྣའི་གཉན་ཚད་དང་དེའི་རིགས་དང་འཛིན་པ་སྤྱིར་བཏང་ཡིན་ཚེ་གི་འདི་རེད། ཡང་འདི་མཁས་པ་ཁ་ཤས་ཀྱིས་དེ་རིང་འདི་དོ་སྣང་ཅི་ཡིན་ན་ར་གི་འདི་ལ་སྨན་བཅོས་ཅི་ཡོང་དུས་ཡང་ང་ཚོ་ཕོ་གསང་ཕོ་བ་གི་ན་ཚ་གི་ཁ་ཤས་ལ་ཕོ་གསང་36ལས་དཔེ་ཕོ་གསང་གཉིས་པ་དེ་ཡག་ག་འདུག་ལབ་ཡ་དེ་རིང་ནས་འགྲེལ་བཤད་ཡག་གི་འདུག་ཕོ་གསང་ལ་ཡང་བེད་སྤྱོད་འཇུ་བྱེད་ཁོངས་གཏོགས་ཀྱི་ད་ཕོ་བ་གི་ན་ཚ་རིགས་ཁ་ཤས་ལ་ཡང་ཡག་པོ་ཕན་གི་ཡོད་པ་བྱས། དེ་ནས་སྤྱིར་བཏང་འདི་གི་འདི་ཕོ་གསང་འདི་གཉིས་པ་དེ་ཚོ་གི་འདི་རེད། ང་ཚོ་ཀླད་ཁམས་ཀླད་པ་གི་དཔེ་ག་ལ་དགོས་རེད། ཀླད་ཁམས་སངས་ཡ་ལ་ཀླད་སངས་དྲན་གསལ་གི་གསང་འདྲ་བོ་ཅིག་ནི་རེད། དེ་སངས་ཡ་ལ་དཔེ་ཡག་པོ་ཡོད་རེད། ཁོང་ཚོ་འདི་ཉམས་མྱོང་ནང་ན་དེར་ཡོང་གི་འདུག་འགྲེལ་བཤད་རྒྱག་གི་འདུག་ཨ། དེ་ཅི། དེ་ནས་ལག་ཐབས་འཛིན་གི་ཁབ་རྩེ་གཙོ་ལས་ཁོ་ཚག་གཉིས་ནས་གསུམ་བར་བཙགས་པ་བྱས། ད་དེ་ཁབ་ཐུག་ལ་ཕར་བཙགས་ཡ་བྱས། ཡང་མིན་ན་མར་དེ་མར་ཐུར་ལ་བཙགས་ན་འགྲིག་གི་ཡོད་རེད། ཁབ་བསགས་ནས་རྒྱུ་སྲང་18ཕུག་ན་ཀླད་ཀོར་ཚེག་ལྔ་ནས་ཚུན་གཅིག་པར་བཙགས་ཆོག་མེ་བཙའ་བདུན་བསྲེགས་པའམ། ད་འདི་མེ་བཙའ་བསྲེགས་ལབ་འདུག་ཨ། ཡིན་ན་ཡང་གདོང་ཡིན་པའི་ཆ་ནས་མེ་བཙའ་མ་བསྲེགས་ན་ཡང་གལ་ཏེ་ཚ་བོ་བཟོ་དགོས་ན་སྐྲ་ཁང་གི་ཚ་བོ་བཟོ་ན་འགྲིག་གི་ར། དེ་ནས་གསང་དོན་དང་གསང་འདེབས་ཡིན་ཚིག་གི་རླུང་འགགས་པ་འབྱིན་ལ་རྩམ་ཕྲན་གསང་བ་དང་རྒྱུས་པ་མཉེན་ལ་ན་ཟུག་གཅོག་པར་བྱེད། ན་ཟུག་གཅོག་ཡ་དང་རྒྱུས་པ་མཉེན་ཡ་ལ་སོགས་པ་གི་ནུས་པ་དམིགས་བསལ་ཡོད་རེད། དེ་དང་ཡིན་ཚིག་གི་ཕོ་གསང་བཞི་བ་དྲུག་པ་བདུན་པ་རྒྱུ་གསང་18 རླུང་གསང་བཞི་བ་བསྡེབས་པས་གདོང་གི་དབང་རྩ་ཉམས་པའམ་རྩེ་གསུམ་དབང་རྩ་ན་བ་བཅས་ལ་ཕན། ད་གདོང་གི་རྩེ་གསུམ་དབང་རྩ་ན་ཡ་འདྲ་བོ་དང་དེ་ནི་གལ་ཆེ་ཤོས་འོ་དེ་རིགས་ལ་ཕན་གི་རེད་ལབ་ན་འགྲིག་གི་རེད། ད་གང་ཟེར་གདོང་གི་རྩེ་གསུམ་དབང་རྩ་ན་ཡ་དང་དེ་རིགས་ལ་ཕན་གི་རེད། དེ་ནས་ད་ཕོ་གསང་བཞི་བ། ད་ཕོ་གསང་བཞི་བ་འདི་ང་ཚོ་དཔེ་རྗེས་ཕྱོགས་ཀྱི་གསང་རེད། ང་ཚོ་ག་ལ་དགོས་རེད། གྲིབ་སྐྱོན་གྱི་རིགས་ལ་ད་ག་དུས་ཡིན་ན་འདི་ཁ་མིག་ཅོག་བདེ་ཉལ་ལ་འདི་ག་དུས་ཡིན་ན་ཕོ་གསང་དྲུག་པ་དང་བཞི་བ་ཁོ་བདུན་པ། བདུན་པ་དང་མཚམས་མཚམས་རེད། ཡིན་ན་ཕོ་གསང་དྲུག་པ་དང་བཞི་བ་གཉིས་ཀ་ག་དུས་ཡིན་ན་བེད་སྤྱོད་བཏང་བསྡད་གི་རེད། དེ་བཞིན་དུ་གསང་གནས་འཛིན་གི་ཁའི་ཕྱི་སྣེ་ནས་ཕྱི་ཟུར་དུ་ཀླད་ཀོར་ཚེག་བཞིའི་སར་ཡོད། ད་ལྟ་འདི་ནི་སྐད་གསུང་གི་མི་འདུག་འདི་ཁ་གི་ཕྱི་ཟུར་ལ་ཡོད་ལབ་གི་འདུག་ད་དེ་ལ་ཡང་དེ་འགྲེལ་བཤད་རྒྱག་སྟངས་མ་འདྲ་མ་འདྲ་ཡོང་གི་འདུག་ད་གལ་ཆེ་ཤོས་ད་རང་གི་ནི་ཁ་གི་ཕྱི་ཟུར་དེ་ཡོད་ན་འགྲིག་གི་ཡོད་རེད། དེ་བཞིན་དུ་ག་དུས་ཡིན་ན་ཕ་ར་ནང་ཤུགས་ཆེན་པོ་བཙགས་ས་ཡོད་མ་ར། ང་ཚོའི་གདོང་གི་གྲིབ་སྐྱོན་དེ་ར་ཕོག་དུས་ད་རང་རེད། ག་དུས་ཡིན་ན་དེ་ནི་ཕ་ར་ག་ལ་དགོས་ཕོ་གསང་དྲུག་པ་ཕྱོགས་ལ་བཙགས་ནས་བཙག་གི་རེད། དེ་ནས་སྤྱིར་བཏང་ཟིག་གི་འདི་བྱས་ན་འགྲིག་གི་རེད་དེ། རྣམ་གཞག་སྡོང་གི་སྡོང་གྲུབ་དེ་ན་སྡོང་པ་ཡན་རེད་མ་རེད། ཀ་བ་བསགས་ན་འགྲིག་གི་ཡོད་རེད། ཀ་བ་གི་ཕྱོགས་ལ་བསགས་ན་འགྲིག་གི་ཡོད་རེད། དེ་བྱས་ན་ར་གི་གལ་ཆེ་ཤོས་མང་ཆེ་དེ་ང་ཚོ་ཕོ་སྲང་དྲུག་པའི་ཕྱོགས་སུ་ཕར་ར་བསགས་གི་ཡོད་པ་བྱས། ད་ཕན་ནུས་ཡིན་ཚིག་གི་མིག་འབྲས་ཡང་ཡང་འཕར་བ་དང་ཁ་ཡོ་བ། ཁ་ཆུ་འཛག་པ། ཆུ་འཆང་བ། ད་མ་རམ་ཆུ་འདིར་ནི་མ་རེད་ན་དེ་ཡང་འདྲ་བོ། གྲོད་ཁོག་དང་ཕོ་སྐྱི་རྩེ་གསང་དབང་རྩ་བཅས་ན་བ་ཟེར། ད་ཕོ་རྩེ་གསང་དབང་རྩ་ཡིན་ཚིག་གི་རྩེ་གསང་དབང་རྩ་གི་གསུམ་པ་དེ་ལབ་གི་ཡོད་ར། ཁོ་རང་གནས་ས་དེ་རྩེ་གསང་དབང་རྩ་གི་རྒྱུ་ལམ་གསུམ་པ་གི་ལ་ཡོད་པའི་ཆ་ནས་རྩེ་གསང་དབང་རྩ་གི་འདིའི་རྒྱུ་ལམ་གསུམ་པ་དེ་བྱས། དེ་ནས་ཡིན་ཚིག་གི་ལག་ཐབས་ཡིན་ཚིག་གི་དེ་ནས་གལ་ཆེ་ཤོས་ང་ཚོས་འདི་རྒྱུན་སྤྱོད་བྱས་མང་ཆེ་དེ་ད་ག་རང་རེད། ང་ཚོ་སྡོང་ཕྲུག་ཁ་མིག་ཡོད་པ་གི་དེའི་རིགས་ལ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་ཡོད་པ་བྱས། དེ་ནས་ལག་ཐབས་ཡིན་ཚིག་གི་ཁབ་རྩེ་ཚོ་ཀླད་ཀོར་ཚེག་གཉིས་ནས་གསུམ་བར་ཀླད་ཀོར་ཚེག་གསུམ་བར་བཙགས་པ། ཁབ་རྩེ་བསགས་ནས་ཕོ་སྲང་དྲུག་པ་ཕྱོགས་སུ་བསགས་ན་ཀླད་ཀོར་ཚེག་ལྔ་ནས་ཚོན་གྱི་སྐར་ལྔ་བར་བཙགས་ཆོག་ཅེས། མེ་བཙའ་གསུམ་ནས་བདུན་བར་བསགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5ནས་10བར་གསོ་བ་བྱས། ད་གསང་དོན་དང་གསང་ལྡེབས། ད་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན་ལོང་རྩ་དང་ཕོ་རྩ་འདེགས་འདེགས་རྩ་བཅས་ཀྱི་འདུས་གསང་ཡིན། དེ་ཡིན་ནི་ད་འདིའི་ཕོ་སྲང་བཞི་བ་གི་ཁ་ཐུག་ལ་འཛེག་གི་ད་དེ་རེད་ན་རེད་གི་རྩ་གསུམ་འདུས་བསྡད་ཡོད་རེད། ལོང་རྩ་དེ་ཡིན་པ་ཅིག་འདི་ནས་ཕར་ཁམས་ཆུ་བསྐོར་ནས་ཕར་གཡོན་ལ་འགྲོ་བཞག་གི་ཡོད། ལོག་ཕྱོགས་ལ་འགྲོ་བཞག་གི་ཡོད། འོ་དེ་དང་དེ་ནས་འདེགས་འདེགས་རྩ་ལ་འདི་ལ་འཛོམས་གི་ཡོད་རེད། འདུ་གི་ཡོད་རེད། འདི་ལ་རྒྱུ་གི་ཡོད་རེད། ད་ཁོ་རང་གི་བྱེད་ལས་གཙོ་བོ་འཛིན་གོ་རླུང་གི་རྒྱུ་ལམ་འབྱེད་ལ་རྩ་ཕྲན་གསང་བ་དང་ཟུག་གཟེར་གཅོག་པའི་ནུས་པ་ཡོད། དེ་དང་ལོང་གསང་བཞི་བ་དང་20། དེ་ནས་ཕོ་གསང་གསུམ་པ། དྲུག་པ། བདུན་པ། རྒྱུ་གསང་18ཀྱིས་བསྡུས་པའི་ཁ་མིག་ཡོ་བ་དང་གདོང་གི་དབང་རྩ་ཉམས་པ། རྩེ་གསང་དབང་རྩ་ན་བ་སོགས་ལ་ཕན། ད་འདིའི་ནང་ལ་ད་རང་རེད་འདུག་གདོང་གི་གཙོ་བོ་དེ་གདོང་གི་དབང་རྩ་དང་གདོང་གྲུབ་རིགས་ལ་རེད་འདུག་རྒྱུན་དུ་ད་རང་བེད་སྤྱོད་གཏོང་གི་ཡོད་པ་བྱས། ད་ང་ཚོ་གདོང་གི་འདི་གདོང་གྲུབ་དེ་ལ་ད་རང་རེད་ཤག་ད་སོ་སོས་ལྟ་ན་རེད། ག་བ་གི་རྩ་དེ་སྡུག་ཤོས་དེ་ག་རེ་སྐྱོན་བྱས་འདུག་ག་བ་བྱེད་གི་མི་འདུག་ད་རང་ཕྱོགས་ན་འགྲིག་གི་ཡོད་རེད། ཡིན་ཏེ་ང་ཚོ་འདི་རེད་འདུག་གདོང་གྲུབ་དེ་ལ་དེ་ག་རེ་བྱེད་གི་ཡོད་ལབ་ན་ཁ་ཀྱོག་འགྲོ་གི་འདུག་ཁ་མིག་ཀྱོག་འགྲོ་གི་རེད་བ། ཁ་མིག་ཀྱོག་འགྲོ་ན་འདི་ཕྱོགས་ཚ་གཡོན་ཕྱོགས་ལ་ཀྱོག་ཡོད་ན་ག་བ་ན་ཚ་ཡོད་རེད། དེ་དང་ང་ཚོ་རྒྱུད་པ་གི་འདི་ནི་གཡས་གཡོན་གཉིས་ཀ་ཡག་པོ་བྱས་ནས་འཐེན་བསྡད་གི་ར། ད་འདི་གཡས་ཕྱོགས་གི་འདི་རྩ་གི་ལས་ཀ་མ་བཅུག་དུས་རང་བཞིན་གི་ཤོར་འགྲོ་བྱས། དེ་ནས་ཕར་ཕྱོགས་དེ་འཐེན་ཉིན་དེ་ཕར་རེ་ཟུར་དུ་འཐེན་ན་རེ་ཤུགས་ཆེན་པོ་ཆགས་ན་རེ་ནས་ཕར་གཡོན་ཕྱོགས་ལ་ཕར་ཀྱོག་འགྲོ་གི་ཡོད་རེད། འོ་དེ་བཞིན་དུ་གང་ལྟར་ན་ཚ་ཡོད་ས་དེ་གཡས་ཕྱོགས་དེ་ཡིན་པ་བྱས། དེ་བྱེད་དུས་ང་ཚོ་གང་ག་ཡིན་དུས་གི་འདི་རྒྱག་ཡ་དེ་འདིར་ན་གཡས་ཕྱོགས་ལ་རྒྱག་དགོས་རེད། ད་འདི་ནས་ཕར་ཕོ་གསང་བཞི་བ་ནས་ཕར་ཁ་ཐུག་ལ་ཕོ་གསང་དྲུག་པ་བྱས། དེ་ནས་ཕོ་གསང་དྲུག་པ་ནས་ང་ཚོ་དེང་སང་འདི་ཁབ་གཅིག་གི་འདིར་ནས་ཕར་ཁ་ཐུག་ལ་ཕུག་ཐུབ་ཀྱི་མི་འདུག་དེ་བཞིན་དུ་ང་ཚོ་འདི་ནས་ཕར་ཁབ་གཅིག་བཙུགས། ཕོ་གསང་དྲུག་པ་ནས་ཚུར་ཁབ་གཅིག་ཁབ་གཉིས་དེར་ནས་བཙུགས་བྱེད་དུས་ཧ་ལམ་ཁོ་གཉིས་ཀ་ཁབ་གཉིས་ཀ་ཐུག་གི་རེད། དེ་གཅིག་བྱས། དེ་ནས་ཡང་ཁ་ཤས་ཀྱིས་འདི་བྱས་ནས་ཡར་ར་བཙུགས་ན་འགྲིག་གི་ཡོད་རེད། ད་ཅི་ནང་བཞིན་ད་ཅི་རྒྱུ་གསང་གི་ཁ་ཐུག་ལ་འགྲོ་བ་ནང་བཞིན་གྱི་རྒྱུ་གསང་དགུ་བ་ཨ་མ་རེད། 18ནས་ཡང་འདི་བྱས་ནས་ཕར་ར་བཙག་ཡ་འདྲ་བོ་མར་ར་བཙག་ཡ་འདྲ་བོ་དེ་ག་རེ་བྱས་ན་འགྲིག་གི་རེད། ཡང་དེ་ནས་གི་ག་ཚོད་ཡང་སྨན་པ་མཁས་པ་ཁ་ཤས་ཀྱིས་འདི་བྱེད་ཀྱི་འདུག་ཕོ་གསང་བཞི་བ་ནས་ཕར་ར་ལོང་ཕོ་གསང་དྲུག་པ་སོགས་བཙག་ཁབ་གཅིག་རང་ཁབ་རིང་པོ་དེ་རེད། ཁབ་རིང་པོ་དེ་འདི་ནས་ཕར་ར་བཙག་དེ་ནས་འདི་ལ་སླེབས་ཚར་བའི་གཞུག་གུ་ད་ག་རང་བྱས་ནས་ར་གི་ཕར་ར་བཙག་གི་བཙག་གི་བཙག་གི་ཁབ་ཀྱི་རྩེ་དེ་ཡར་ར་བྱས་ནས་ར་གི་འདི་ནས་ཡར་ར་བཏང་ནས་འདི་ལ་ཡར་ར་བཏང་གི་འདུག་ཁབ་གཅིག་འདི་བྱས་ནས་ཡར་ར་བཏང་ཐུབ་ཀྱི་འདུག་དེ་སྤྱིར་བཏང་འགྲིག་ད་འགྲིག་གི་ཡོད་ས་རེད། ཡིན་ནའང་འདི་ང་ཚོ་དེ་རིགས་དེ་དགོས་ཀྱི་མ་རེད། ད་སོ་སོ་གི་འདི་བྱས་ནས་ར་གི་འདི་དགོས་ན་དེ་ཁབ་མང་ཙམ་བཙག་ན་འགྲིག་གི་ཡོད་ར། དེ་བྱེད་དུས་ཁབ་གཅིག་འདི་ནས་ཕར་ར་བཙག་འདི་ནས་ཡར་ར་བཙག་ན་དཔེ་ཁབ་གཅིག་གི་སྲང་གསུམ་བཞི་ཙམ་ཕུག་འགྲོ་ཡ། དེ་ཡོང་གི་འདུག་ར། གང་ལྟར་དེ་བྱས་ན་འདི་དཔེ་རྒྱུན་སྤྱོད་ཀྱི་གསང་སོ་ཟིན་པ་བྱས། དམིགས་བསལ་གྱི་ད་གདོང་གྲུབ་ལ་ཡག་པོ་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་ད་འདི་ག་ལ་གི་ཕོ་གསང་དྲུག་པ། གསང་གནས་འཛུགས་ཀྱི་སྣ་ཤལ་འོག་གི་འགྲམ་རུས་གུག་མཆོག་ནས་མདུན་ངོས་སོར་1གི་སར་ཡོད། ད་འདི་ལབ་གི་རེད། འདི་ཨམ་ཅོག་གི་མདུན་གྱི་འཛུགས་ཀྱི་འདི་ཨ་མ་ར་འདི་བྱས་ན་མན་གར་གྱི་འདི་གུག་མཆོག་ཟེར་འདུག་གུག་མཆོག་འདི་ད་ག་རང་གུག་མཆོག་ད་ག་རང་བྱས་ནས་ར་གི་མདུན་གྱི་ཡར་རྩེ་ལ་ཚུར་ལ་ཁ་ཐུག་མིན་པ་བྱས་ནས་ཡར་མདུན་ཟུར་བྱས་ནས་ཟུར་ལ། ཟུར་ལབ་བྱེད་དུས་ང་ཚོ་ཕལ་ཆེར་འདི་ཕྱོགས་ཟུར་འདི་དཀྱིལ་ནས་ཚུར་ཡོང་དགོས་ཀྱི་ར། དེ་དཀྱིལ་ནས་ཚུར་ཡོང་བའི་འདིར་ང་ཚོ་སོ་བསྡམ་དུས་ཡིན་གྱི་དཔེ་ཤ་གྲིམ་ཆེ་ཤོས་ཀྱི་རྩེ་ད་ག་རང་ཡོད་རེད། འདི་ཤ་གྲིམ་དཔེ་མཁྲེགས་པོ་ཆགས་ན་རྡོག་རྡོག་ཆེན་པོ་ཞིག་ཆགས་འདུག་འོ་དེའི་གི་ད་ག་རང་གི་རྩེ་ལ་ཡོད་པ་བྱས། དེ་ནི་ཕན་ནུས་ཡིན་ཚུལ་གྱི་ལྕེ་ཆུང་གི་གཉན་ཚད་དང་སོ་ན་བ། འགྲམ་པ་སྐྲངས་ཤིང་གཟེར་བ། སྐེ་རིང་ནས་འགྱུར་མི་ནུས་པ། གྲིབ་སྐྱོན་དང་ཁ་འཐམ་པ། སྐེ་འགག་པ། ཁ་མིག་ཡོ་བ། གདོང་གི་རྩེ་གསང་དབང་རྩ་ན་བ་སོགས་ལ་ཕན་པ་ཡོད་པའི་ཆེད། ད་གདོང་གི་རྩེ་གསང་དབང་རྩ་ན་བ་ཡིན་ན་ད་འདི་ལ་ད་གཟོད་ཁོང་འོག་ལ་ཡོད་པའི་ཆ་ནས་ང་ཚོ་གི་འདི་རྩེ་གསང་དབང་རྩ་གི་རྩ་ལམ་གསུམ་པ་དེ་ད་མན་གར་གྱི་ཕྱོགས་ལ་ཡིན་པ་བྱས། དེ་ནང་བཞིན་གྱི་སོ་ན་ཡ་དེ་ད་ག་རང་བྱས་ན་ར་གི་མ་སོ་གི་གཙོ་བོ་ཅན་གཙོ་བོ་ན་བ་ཡིན་པ་བྱས། དེ་ནས་ད་ཅི་ཞུ་བ་ནང་བཞིན་ད་ཅི་ན་ར་ད་ཧ་ལམ་ཅི་ན་ར་འདི་ཕོ་བྲང་དྲུག་པ་ནས་ཚུར་རྒྱུ་བ་བཙགས་ན་འདྲ། ཡང་དེ་ནས་དམིགས་བསལ་གྱི་ཡང་འདི་ཡར་མར་ལྟས་ཚེ་སྐྱོན་ཆ་ཡོད་ན་ཡང་ཕོ་བྲང་བདུན་པ་བཙགས་ཡ་ལ་སོགས་པ་གི་དེ་ཅི་ན་འགྲིག་གི་ར། དེ་བྱས་དེ་ནས་ག་ལ་ལག་ཐབས་ཡིན་ཚེ་ཁོ་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་བར་བཙགས་པ་ཡང་ན་འཕྲེད་དུ་བསགས་ནས་ཕོ་བྲང་བཞི་པ་ཕུག་ན་ཚོན་གཅིག་ནས་ཚོན་གཅིག་དང་ཕྱེད་ཀ་བར་བཙགས་ཆོག་མེ་བཙའ་བདུན་བསགས་པའམ་ད་དེ་མེ་བཙའ་གི་རིགས་ནི་ཤུགས་ཆེན་པོ་བེད་སྤྱོད་མ་བཏང་ན་ཡག་གི་རེད། དེ་དྲ་རྐང་གི་དུས་ཡུན་སྐར་མ་10་ནས་20་བར་བཟོ་ཡ་བྱས། དེ་ནས་ང་ཚོ་འདི་བཟོས་ཡ་རེད། གྲིབ་སྐྱོན་ལ་རྒྱུན་དུ་བེད་སྤྱོད་བཏང་ཡ་གི་གློག་ཁབ་བཟོས་ཡ་རེད། Electrostimulator ལབ་གི་འདུག་ཨ། དེ་ནི་ཁབ་གཉིས་ལ་འཛིན་ག་གློག་མཐུད་ནས་ར་གི། དེ་ནས་གློག་ཁོ་རང་གི་སྐོར་བཞག་དུས་དཔེ་ཀ་ཏོན་ན་ཁབ་དེ་རིང་འགུལ་ཆག་བཏང་བསྡད་གི་རེད། དེ་བཞག་དུས་དེའི་རིགས་དེ་འཛིན་གི་གདོང་པ་ལ་སྤྱིར་བཏང་འཛིན་སྔོན་མ་འཛིན་གི་མང་པོ་རྒྱབ་གི་རེད། ར་གི་དེང་སང་མང་ཆེ་གི་དེ་ནི་ཁོང་ཚོ་ཉམས་མྱོང་ལ་དེ་བཞག་དུས་གལ་ཏེ་འདི་གདོང་པ་ལ་གི་གློག་ཁབ་ཏུ་བརྒྱབ་པ་ཡིན་ན། རྗེས་མ་འདི་གདོང་པ་གི་ཤ་འགུལ་བསྡད་ཡ་ལ་སོགས་པ་གི་དེ་འདི་གི་ཟུར་ཕོག་ཏུ་ཤུགས་ཆེན་པོ་ཡོང་གི་འདུག་དེ་བྱས་ནས་གདོང་པ་ལ་ཅི་ག་མ་རྒྱག་ད་དེ་མ་ཡིན་པའི་མགོ་དང་ད་གཟུགས་པོ་གི་དེ་ལ་གློག་ཁབ་བརྒྱབ་ན་དཔེ་ཡག་པོ་འདུག་གདོང་པ་ལ་དེ་ཡང་བརྒྱབ་ན་དེ་ཟུར་ཕོག་དེ་ནད་གཞུག་ཏུ་ལྷག་གི་འདུག་དཀའ་ངལ་དེ་འཕྲད་གི་འདུག་ཟེར་ལབ་ན་དེ་ལབ་གི་འདུག་དེ་ཅི་གློག་ཁབ་ཏུ་གདོང་པ་ལ་བེད་སྤྱོད་མ་བཏང་བྱས། དེ་ནས་གསང་དོན་དང་གསང་ལྡན་ཚིག་གི་རླུང་འབྱེད་ལ་རྩ་ཕྲན་གསང་བ་དང་ཡུ་བ་གསང་ལ་ད་ཁ་མིག་ཡུ་བ་ལ་སོགས་པ་གི་དེ་གསང་གི་རེད། གསང་ལ་ན་ཟུག་གཅོག་པར་བྱེད། དེ་དང་ཕོ་གསང་གཉིས་པ། ཕོ་གསང་གསུམ་པ། ཕོ་གསང་བཞི་བ། བདུན་པ། རླུང་གསང་བཞི་བ་དང་20་འདས་པས་རླུང་གྲིབ་ཀྱིས་གདོང་གི་དབང་རྩ་ཉམས་པའམ་རྩེ་གསུམ་དབང་རྩ་ན་བ་སོགས་ལ་ཕན། ད་ལྟ་ཅིག་དང་ཁོ་རང་གི་འདི་ཕན་ཡོན་གྱི་ནུས་པ་གཅིག་པ་གཅིག་རྐྱང་རེད་འདུག་ཨ། ཡང་དེ་ནས་འདི་ཡིན་པ་བཅས་ད་ཕོ་གསང་བདུན་པ། ཕོ་གསང་བདུན་པའི་གསང་ནས་ཚིག་གི་འདི་ཡང་ང་ཚོ་སོ་ན་ཡ་གི་དེ་རིང་ཁ་ཐུག་ལ་དཔེ་རྒྱུ་མཆོག་གི་གསང་སོ་ཟེར་རེད། ཕོ་གསང་འདི་ག་ལ་གོ་བདུན་པའི་གསང་ནས་ཚིག་གི་རྣ་བའི་མདུན་ངོས་ཟ་འགྲམ་རུས་པའི་འོག་གི་ཀོང་མོའི་ནང་དུ་ཡོད་ཟེར། ད་ང་ཚོ་འདིའི་རུས་པ་ཀོང་འདིའི་ཟ་འགྲམ་གྱི་འདིའི་རུས་པ་ཡོད་ར། འདི་མར་འོག་གི་ཀོང་ཀོང་དེའི་ནང་ཡོད་རེད། དེ་ནི་ང་ཚོ་ཁ་བཙུམ་དུས་དེ་འདི་ཀོང་ཀོང་རེད་འདུག་དེ་ནི་ཁ་གདངས་ཡིན་ན་འདི་ང་ཚོ་འདིའི་མ་མགར་གྱི་ཚིགས་དེ་ཚུར་ཡོང་ན་ར་གི་དེ་ལ་བཀག་བཞག་གི་ཚིགས་ཡོང་ས་འདུག་འོ་དེ་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་འདི་ལ་ཁ་མ་བཙུམ་གོང་སྔོན་ལ་ཡིན་གཅིག་མིན་གཅིག་ཁ་བཙུམ་ནས་ཁ་བརྒྱབ། འདི་བྱས་ནས་རྒྱག་ས་ཡོད་མ་རེད། ཁོ་རུས་པ་སྒང་ལ་འཁེལ་གི་ར། དེ་བཞིན་དུ་ཁ་བཙུམ་ནས་འདི་བྱེད་ཡ་དང་ཁ་འདི་ལ་ཁ་བརྒྱབ་ཚར་ཡོད་ཀྱི་ཁ་ཤུགས་ཆེན་པོ་གདངས་ཡ་ལ་སོགས་པ་ཡོད། དེ་ནི་མི་དགོས་བྱས། ཁ་ཤུགས་ཆེན་པོ་གདངས་ན་འདི་དེ་ཁབ་ཡོད་ས་དེ་ར་འདི་ཡོད་དུས་ག་ལ་རུས་པ་ཚུར་ཡོང་དགོས་པའི་ཆ་ནས་ཁབ་ལ་ཡང་དེ་གཅོག་ཡ་དང་དེ་ནི་གུག་ཡ་དང་དེ་རིགས་ཉེན་ཁ་ཡོད་ར། དེ་བྱས། ད་དེ་ཟིག་གི་ཕོ་གསང་བདུན་པ་གི་ག་ལ་གུར་གུ་ཕན་ནུས་ཡིན་ཙི་གི། ཕན་ནུས་ཙི་གི་རྣ་བ་འུར་བ་འོན་པ་རྒྱུ་མཚན་ག་རེ་ཟེར་ན་ཁོ་རྣ་བ་གི་མདུན་ལ་ཡོད་པའི་རང་ནུས་གི་ནུས་པ་དེ་ཡིན་པ་བྱས། སྣ་ཁུང་བར་མར་གཉན་ཁ་རྒྱས་པ། ཁ་མིག་ཡུ་བ། འགྲམ་ཚིགས་ཀྱི་གཉན་ཚད། སོ་ན་བ། གདོང་གི་རྩེ་གསུམ་དབང་རྩ་ན་བ་སོགས་ལ་ཕན། དེ་མ་ཚད་ང་ཚོ་འདིའི་འགྲམ་ཚིགས་ཀྱི་འདི་ཡི་འདི་ལ་གཉན་ཁ་རྒྱས་བསྡད་པ་འདིའི་ན་ཚ་ཅི་ན་ར་གི་ག་ལ་གོ་ཁ་གདངས་མ་ཐུབ་པ་སྐྲངས་བསྡད་ཡ་ལ་སོགས་པ་གི་དེ་རིགས་གང་ག་ལ་བེད་སྤྱོད་གཏང་གི་རེད། དེ་ནས་འདི་ལ་སོ་ན་བ་འདུག་ཨ། སྤྱིར་བཏང་ཡིན་ཙི་གི་ང་ཚོ་ཁ་སང་ཐེངས་མ་ཁ་ཤས་ཤིག་བྱུང་ཡིན་པ། ཕོ་བ་གི་རྩ་གི་ཡིན་ཙི་གི་སོ་གི་ནང་གི་ཡ་སོ་ལ་མང་ཕན་གི་རེད། རླུང་གི་གསང་རླུང་གི་རླུང་རྩ་གི་གསང་གི་མང་ཆེ་མ་སོ་མང་ཆེ་མ་སོ་ལ་ཕན་གི་རེད་ལབ་གི་ར། ཡིན་ན་འདིའི་སྐབས་དུས་གི་སོ་ན་དེ་སྤྱིར་བཏང་འདི་སྨན་པ་མཁས་པ་ཁ་ཤས་ཀྱིས་ལབ་ན་ད་རང་ཅན་སོ་གང་ག་ལ་ཡ་སོ་མ་སོ་དང་གཉིས་ཆ་ལ་ཕན་གི་རེད། ད་ང་ཚོ་འདི་མ་སོ་གི་མ་མགར་གི་ཚིགས་གི་དེ་རུས་པ་ཡོད་པ་དེ་འདྲའི་གི་རྐྱེན་ཡིན་གྱི་རེད། དེ་བཞིན་དུ་གཉིས་ཆ་ལ་ཕན་གི་རེད། དེ་ནས་དེ་ནང་བཞིན་གི་གདོང་གི་རྩེ་གསུམ་དབང་རྩ་ན་ཡ་དེ། གདོང་གི་རྩེ་གསུམ་ཡན་དེ་འདི་རེད། གདོང་གི་ང་ཁ་སང་ཐེངས་མ་ཁ་ཤས་ཞུས་ཡིན་པ། གདོང་གི་རྩེ་གསུམ་དབང་རྩ་དེ་འདི་ཨམ་ཅོག་གི་རྒྱབ་བརྒྱུད་ནས་འདི་ག་ལ་གོ་རེ་འདི་ཨམ་ཅོག་གི་རྩེ་ནས་ཚུར་གདོང་པ་ལ་ཡོང་གི་ཡོད་རེད། འདི་གདོང་པ་ལ་ཡོང་། འདི་ད་ལྟ་ང་ཚོ་ཕོ་གསང་བདུན་པ་ཡོད་ས་གི་དེ་ནས་འཛི་གི་ད་ལྟ་ནི་གི་གསུམ་གྱིས་ནི་ར་གཅིག་ཡར་སྒང་ལ་འགྲོ། གཅིག་འདི་ཚུར་ཡོང་། གཅིག་མར་འོག་ལ་འགྲོ་བསྡད་ཡོད་རེད། དེ་བྱེད་དུས་འདི་ཕོ་གསང་བདུན་པ་དེ་ཡང་ག་ལ་གོ་རེ་གོ་གཅིག་གདོང་གི་རྩེ་གསུམ་དབང་རྩ་གི་རྩ་གསུམ་བཅས་གི་ན་ཚ་ལ་ཕན་གི་རེད། དེ་བྱེད་དུས་ད་ལྟ་འདི་གི་སོ་ན་བ་དེ་ཡ་སོ་མ་སོ་གཉིས་ཆ་ན་གི་ཡོད་པ་བཅས་རྩེ་གསུམ་དབང་རྩ་དེ་གང་གསུམ་བཅས་ལ་ཕན་གི་ཡོད་པ་བཅས་ད་ཕན་ནུས་དེ་དེ་བཅས། དེ་ནས་ཡིན་ཙི་གི་ལག་ཐབས་ཡིན་ཙི་གི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་ལྔ་བར་བཙགས་པ། དེ་ལྟར་བསགས་ནས་ཕོ་གསང་དྲུག་པ་ཕུག་ན་ཚོན་གཅིག་དང་ཚོན་གཅིག་དང་ཕྱེད་ཀ་བར་བཙགས་ཆོག་མེ་བཙའ་གསུམ་བསགས་པའམ་དྲ་རྐང་གིས་ད་དེ་བྱས། དེ་ནས་དེ་བྱས་ནས་ར་གི་འདི་ཁབ་བཙག་དུས་དེ་ད་རང་བྱས་ནས་ཕར་ཁ་ཐུག་ལ་བཙགས་བྱས་ནས་རིག་གི་རེད། ཁ་ཐུག་ལ་བཙགས་ཡ་བྱས། ཡང་མིན་ན་ཡར་མར་བཙགས་ཡ་བསགས་ཡ་བྱས། མཚམས་མཚམས་མ་འདི་བྱེད་ཀྱི་རེད། འདི་བྱས་ནས་ར་ག་ལ་གི་ཕོ་གསང་བདུན་པ་ནས་ཡར་འདི་རུས་པ་གི་འོག་བརྒྱུད་ནས་འགྲམ་རུས་བརྒྱུད་ནས་ར་རུས་པ་གི་འོག་ནས་ཡར་བཙགས་ཡ་འདྲ་བོ་དང་། དེ་ནས་དེ་ནང་བཞིན་གྱི་འདི་རྒྱུ་སྲང་18་ནས་ད་ག་རང་བྱས་ནས་རུས་པ་གི་འོག་བརྒྱུད་ནས་ཡར་སྒང་ལ་བཏོན་ཡ་འདྲ། འདྲ་བོ་དེ་འདྲ་ཡོང་གི་རེད། དེ་གལ་ཆེ་ཤོས་དེ་ད་གདོང་གི་དབང་རྩ་དེ་བྱེད་ལས་སུ་ཡར་བསྐྱར་གསོ་བྱེད་ཡག་གི་དོན་དག་དེ་ཤུགས་ཆེན་པོ་འདི་བྱེད་ཀྱི་ཡོད་ར། དེ་ནས་ད་གསང་སྟོན་དང་གསང་འདེབས་ཡིན་ཚུལ་གི་ཕོ་རྩ་དང་མཁྲིས་རྩའི་འདུས་གསང་ཡིན། ད་འདིའི་ཁ་ཐུག་ལ་ཕོ་བ་གི་རྩ་དེ་ཡོད་རེད། དེ་དུ་མ་ཟད་ཀྱི་མཁྲིས་པ་གི་རྩ་འདི་ལ་ཡོད་པའི་ཁོ་གཉིས་ཀ་མཉམ་དུ་འདུས་གི་ཡོད་རེད། དེ་ནས་ཁོ་རང་གི་བྱེད་ལས་ཡིན་ཚུལ་གི་རླུང་རྒྱུད་ལ་རྩ་ཕྲན་སངས་ཤིང་ལུ་གུ་རྒྱུད་ལ་རིག་པ་གསལ་བར་བྱེད། དེ་དང་བསམ་གསང་ལྔ་པ། བསམ་གསང་17 21་རྒྱུ་གསང་10་པ་བཅས་འདུས་པའི་སྣ་བུག་ཨུ་རུ་བ་ཟེར། ད་གཞི་དུས་སྣ་འཁོར་གྱི་གསང་ཡིན་པའི་རྒྱུ་མཚན་གྱིས་ཡིན་པ་བྱས། དེ་ནས་སྣ་ནང་གཟེར་བ་བཅས་ཟེར། དེ་ནས་ཕོ་གསང་དྲུག་པ་དང་རླུང་གསང་བཞི་པ་བསྡེབས་པའི་སོ་ན་བ་ཟེར། ད་ཁོ་སོ་གསུམ་བསྡེབས་ན་ཡར་སོ་དང་མར་སོ་གང་ག་འཕེན་འགྲོ་གི་འདུག་ཨ། ཁོ་རང་སོ་ཡར་སོ་བྱས། འདི་ཕོ་གསང་དྲུག་པ་དང་འདི་རླུང་གསང་བཞི་པ་གཉིས་ཆ་མར་སོ་བྱས། འདི་བྱས་ནའང་དེ་ནས་ཕོ་གསང་བཞི་པ་དང་དྲུག་པ་རྒྱུ་གསང་18 རླུང་གསང་བཞི་པ་20་བཅས་བསྡེབས་པས་གདོང་གི་དབང་རྩ་འགྲིབ་པའམ་བྱེད་ལས་ཉམས་པ་རྩེ་གསང་དབང་རྩ་ན་བ་བཅས་ལ་ཕན། ཁ་སང་ང་ཚོ་འདི་རླུང་གསང་20་གི་དེ་དུས་ང་ཚོ་འདི་ལབ་ཡིན་པ་ཕལ་ཆེར་ལབ་ཡིན་ནོ་རྗེས་ཡིན་ན་ཡང་མཚམས་མཚམས་ད་ག་རང་ཅིག་འདིའི་བཤད་སྒྲོམ་དེ་ཡག་པོ་མེད་ན་ཡང་ད་ག་རང་ཅིག་ནི་རླུང་གསང་20་ནས་ཡར་བཙག་གི་རེད། ཡར་ག་རེ་ན་ང་ཚོ་སྒང་གསང་ངི་ལབ་ཡིན་པ། སྒང་གསང་དང་པོ་ཕྱོགས་ལ་བཙག་གི་རེད། ཡང་མིན་ན་ཕར་རྒྱུ་གསང་ལ་བཙག་གི་རེད། འདི་བྱས་ནས་འདི་ཡང་དེ་རིང་ནི་ཕྱོགས་བཞི་ལ་ག་བ་ན་ཚ་ཤུགས་ཆེ་ཡོད་ན་དེའི་ཕྱོགས་ལ་ཕར་བཙག་ཆོག་གི་ཡོད་རེད། དེ་ནས་ད་འདི་ཕོ་གསང་བརྒྱད་པ། གསང་གནས་ཡིན་ཚུལ་གི། ཡང་ཕོ་གསང་བརྒྱད་པ་དེ་ང་ཚོའི་མགོ་ན་ཡ་གི་རིགས་ལ་དཔེ་རྒྱུན་སྤྱོད་ཀྱི་གསང་ཞིག་རེད། དཔེ་མགོ་གཟེར་དུ་ན་བསྡད་ཡ། སྤྱི་བོ་མགོ་ཡོངས་རྫོགས་ན་བསྡད་ཡ་ལ་སོགས་པ་གང་ག་ལ་ང་ཚོས་མང་པོ་བེད་སྤྱོད་གཏོང་གི་རེད། འདི་གསང་གནས་ཡིན་ཚུལ་གི་དཔྲལ་བའི་ཕྱི་ཟུར་གྱི་སྐྲ་མཚམས་ནས་གྱེན་དུ་ཚུན་གཅིག་འདི་ཕལ་ཆེར་ནོར་རེད། ཚུན་གཅིག་དང་ཀླད་ཀོར་ལ་དེ་ཨང་ཀི་གཅིག་ཏུ་མི་དགོས་ཀྱི་ཀླད་ཀོར་ཚེག་5་སའམ། རྒྱབ་གསང་14་ནས་གཡས་གཡོན་དུ་ཚུན་4་དང་སྐར་ལྔའི་སར་ཡོད། འདི་གཅིག་ཏུ་ཡོང་མ་རེད། དེ་ཀླད་ཀོར་ཚེག་5་རེད། ནམ་རྒྱུན་ནི་དང་རང་གཅིག་རེད། འདི་ཟུར་གྱི་སྐྲ་མཚམས་ནས་ཡར་གྱེན་དུ་ཚུན་ཆད་ག་ལ་ཡིན་པ་ཆ། དེ་ནས་ཕན་ནུས་ཡིན་ཚུལ་གི་མགོ་དང་མིག་ན་ཞིང་། མིག་གིས་གསལ་བོ་མི་མཐོང་བ། མིག་འཕར་བ། རླུང་ཁྲོད་དུ་མིག་ཆུ་འཛག་པ་སོགས་ལ་ཕན། ཡིན་ནའི་ད་འདི་མིག་གི་ན་ཚ་དེ་ལ་མང་པོ་གསུངས་འདུག་ཨ། རེད། ཡིན་ན་ང་ཚོ་མང་ཆེ་དེ་དང་རང་གཅིག་ནི་མགོ་གི་ན་ཚ་ལ་མང་པོ་བེད་སྤྱོད་གཏོང་གི་རེད། དེ་ནས་ལག་ཐབས་ཟེར་གི་ཁབ་རྩེ་པགས་འོག་བརྒྱུད་ནས་གྱེན་དུའམ་ཐུར་དུ་བསགས་ནས་ཀླད་ཀོར་ཚེག་1་ནས་3་བར་བཙགས་པ། སྐྲ་རྐང་གི་དུས་ཡིན། ད་ང་ཚོ་མང་ཆེ་འདི་བཙག་དུས་ག་རེ་བྱེད་ཀྱི་རེད། འདི་ནས་ཡར་གྱེན་དུ་བཙག་གི་རེད། ཡང་མར་བཙག་ན་འགྲིག་གི་རེད། ཡང་འདི་མགོ་ན་ཡ་དང་འདི་ཟུར་ལ་ཤུགས་ཆེ་ཡ་ཡོད་ན་ད་རང་གཅིག་ནི་མར་བཙག་ན་འགྲིག་གི་ཡོད་རེད། སྐྲ་རྐང་གི་དུས་ཡུན་སྐར་མ་10་ནས་དེ་ད་རང་འགྲིག་གི་ཡོད་པ་བྱས། དེ་ནས་གསང་སྟོན་དང་གསང་འདེབས་ཡིན་ཚུལ་གི་ཕོ་རྩ་དང་མཁྲིས་རྩའི་འདུས་གསང་ཡིན། ད་ཅི་འདི་ཡར་མར་ལ་མཁྲིས་པ་མང་པོ་ཡར་མར་འགྲོ་བསྡད་ཀྱི་ཡོད། མཁྲིས་པ་གི་གསང་རྩ་ཡ་དེ་ད་རང་གཅིག་ནི་ཕོ་གསང་བརྒྱད་པ་དེ་གཞི་ལ་བཞག་ནས་མཁྲིས་པ་གི་འདིའི་གསང་གང་ག་དེ་ཁོ་མཉམ་དུ་བཙལ་གི་རེད། མཁྲིས་རྩ་དང་མཉམ་དུ་འདུ་དགོས་པ་བྱས། དེ་ནས་ཟེར་གི་མགོ་ནད་སེལ་ལ་མིག་གསལ་བའི་ནུས་པ་ཡོད། དེ་དང་རྒྱབ་གསང་20། རྩ་ཕྱི་གསང་གཉིས་པ། རླུང་གསང་བཞི་པ། མཁྲིས་གསང་བརྒྱད་པ་བཅས་བསྡེབས་པས་མགོ་ཤད་ན་བ་ཟེར། རྒྱབ་གསང་20་དེ་ཡིན་པ་བྱས་ལྕགས་རྩིག་བྱས། དེ་ནས་རྩ་ཕྱི་གསང་གཉིས་པ་ད་ག་རང་ཡིན་པ་བྱས། དེ་ནས་རླུང་གསང་བཞི་པ་ང་ཚོ་ཁ་སང་གཟུགས་ཅག་གི་སྨན་རང་རེད་ལ་ཡིན་པ། དེ་ནས་མཁྲིས་གསང་བརྒྱད་པ་དེ་ད་ག་རང་རེད། འདི་ཨམ་ཅོག་གི་སྒང་ནས་འདི་ནས་ཡར་གྱེན་དུ་ཚུན་1་དང་ཕྱེད་ཀ་སོང་ཡོད་ས་རེད། དེ་ནས་ཁ་སང་ཞུས་ཡིན་པ། མཁྲིས་གསང་བརྒྱད་པ་ནས་མར་བསམ་གསང་20་ལ་ཕུག་གི་རེད་ལ་ཡིན་པ། འོ་དེ་གསང་དེ་རེད། དེའི་རིགས་ཀྱི་ཡིན་ཚིག་ང་ཚོ་འདི་ག་རེ་མགོ་རྩིབ་མགོ་གི་ཟུར་མགོ་གི་ཕྱོགས་གཅིག་ན་དེའི་རིགས་ལ་ཡག་པོ་ཕན་གི་རེད། དེ་ནས་བསམ་གསང་20་དང་སྒང་གསང་དང་པོ། རྩ་ཕྱི་གསང་གཉིས་པ། རླུང་གསང་བཞི་པ་བཅས་བསྡེབས་པས་མིག་ཚ་ལ་སྐྲངས་ཤིང་གཟེར་བ་སེལ་གི་རེད། དེ་ནས་ད་ཕོ་གསང་དགུ་པ། ཕོ་གསང་དགུ་པ་ཡིན་ཚིག་གི་ཕོ་གསང་དགུ་པའི་གསང་གནས་ཡིན་ཚིག་གི་སྐེའི་འོར་མདུད་ཐད་ནས་གཡས་གཡོན་དུ་ཚུན་1་སྐར་ལྔའི་སར་ཡོད། དེ་ཡང་ད་ང་ཚོ་ད་ཅི་ཞུས་ནང་བཞིན་གྱི་འདི་ནི་འོར་མདུད་ཁ་ཕར་ཁ་ཐུག་བྱས། འདི་སྐེ་ཡི་རྒྱང་ཞགས་ཀྱི་མདུན་ཟུར་འདིར་ནི་ལག་པ་འཁྱེར་ཡོང་དུས་འཕར་རྩ་འཕར་ས་དེ་ལ་ཡོད་རེད། དེ་ནས་ཕན་ནུས་ཡིན་ཚིག་གི་སྐྱུག་པ་དང་བྲང་ཁོང་ཁེངས་པ། དབུགས་འཚང་བ། མུ་ཏྲེ་སྐྲངས་ཤིང་གཟེར་བ། སྐེ་སྨད་ཀྱི་གཅོང་ནད། ཁྲག་ཤེད་མཐོ་བའམ་དམའ་བ་སོགས་ལ་ཕན། ད་འདི་ལ་བཙག་ཡོང་དུས་ཁྲག་ཤེད་མཐོ་བ་དང་མཐོ་བ་དང་མར་བཅག་ཐུབ་ཀྱི་རེད། དམའ་དེ་ཡར་སྤར་ཐུབ་ཀྱི་རེད། དེ་ནང་བཞིན་གྱི་འདི་ལ་ཡིན་ཚིག་སྤྱིར་བཏང་ད་ཉེན་ཁ་ཁྱོན་ནས་ཡོད་མ་རེད་ལབ་ཀྱི་འདུག་སྤྱིར་བཏང་སྔོན་མ་ང་ཚོ་ཟབ་སྦྱོང་གི་སྐབས་དུས་སྐབས་དུ་རྒན་ལགས་ཀྱིས་ཁྱོན་ནས་ལབ་གི་མ་རེད། ང་རང་ཚོ་གཞུང་གི་ནང་ལ་ལབ་ཡོད་ར། ད་གཉན་པའི་ནད་མང་ཤོས་དེ་སྐེ་གི་ཆགས་བསྡད་ཀྱི་ཡོད་ར། ཤ་ནད་རུས་ནད་རྩ་ནད་རྒྱུ་ནད་ལ་སོགས་པ་དཔེ་གང་ག་མང་ཤོས་དེ་ང་ཚོའི་སྐེ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་མགོ་དང་གཟུགས་པོ་གཉིས་ཀ་མཐུད་ས་གི་རྩ་ལམ་དེ་མ་ཚད་ཀྱི་གཟུགས་པོ་གི་འགུལ་སྐྱོད་ཐམས་ཅད་པོ་བཀོད་འདོམས་བྱེད་མཁན་ཀླད་པ་ཡིན་པ་བྱས། ཁོ་གཉིས་ཀྱི་བར་དུ་གི་ད་ཟམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད་ར། ཟམ་པ་ལ་སྐྱོན་བྱས་ན་དེ་ནི་འདི་ཡོང་གི་ར། དེ་བྱེད་དུས་ཟམ་པ་གི་དེ་ཆུང་ཆུང་ཡིན་པའི་ཆ་ནས་ད་སྙིང་རྩ་དང་དེ་རིགས་དེ་སྙིང་གི་གཉན་པའི་ནད་མང་པོ་ཡོད་པ་བྱས། དེ་བཞིན་དུ་རག་གི་ཡིན་ན་ཡང་སྤྱིར་བཏང་ད་འདི་རེད། ཁོ་རང་ཚོ་འདི་རིང་ནས་དཔེ་བཙག་སྟངས་ལྟ་ན་ད་སེམས་ཁྲལ་ཅི་ག་མི་འདུག་དཔེ་ད་རང་གི་ནི་དཔེ་གཏིང་རིང་པོ་ཡི་གང་ལ་གང་འཚམ་བཙག་གི་འདུག་འདི་ཡིན་ནི་ག་ལ་དགོས་ཁྲག་ཤེད་བཅག་ཡ་དེ་ར་ཧ་ལས་པ་ཡག་པོ་ཡོད་རེད། དེ་ནས་ལག་ཐབས་ཡིན་ཚེ་གི་ཁབ་རྩེ་ཚོ་ཀླད་ཀོར་ཚེག་གསུམ་ནས་བཞི་བར་བཙགས་པ། གསང་མིག་འདི་ཉེན་ཁ་ཆེ་བས་སྟེང་དུ་བཙག་མི་རུང་། བཙག་དུས་འཕར་རྩ་མི་ཕོག་པའི་ཆེད་ལག་གཡོན་གྱི་མཐེ་བོང་དང་མཛུབ་མོ་འཕར་རྩ་རྒྱང་ཤའི་ཕྱོགས་སུ་མནན་ནས་བཙག་དགོས། ད་ད་གལ་ཆེ་ཤོས་དེ་ད་ག་རང་རེད། འདི་བཞིན་ནི་འཕར་རྩ་ལ་མ་ཁེལ་ཡ་དེ། དེ་ནས་ཁབ་འདི་ནི་མར་བཙགས་ནས་ར་ཁབ་བཞག་ཚར་བའི་གཞུག་གུ་ལ་ད་ག་རང་ཁབ་འགུལ་ལྕག་བཏང་བསྡད་གི། རྒྱུ་མཚན་གི་སྐེ་འཕར་རྩ་འགུལ་བ་ནང་བཞིན་གི་དེ་ནི་འགུལ་ལྕག་བཏང་བསྡད། ད་ཁོ་རང་གི་ཟུར་ལ་ཡོད་ར། གལ་ཆེ་ཤོས་དེ་འཕར་རྩ་ཁོ་རང་གི་སྒང་ལ་མ་ཁེལ་གྱི་ནི་ཟུར་ལ་ཟུར་ནས་མར་འགྲོ་ན་འགྲིག་གི་ཡོད་རེད། དེ་བཞིན་དུ་རྒྱུ་མཚན་དེ་ལ་བརྟེན་ནས་ཡིན་གཅིག་མིན་གཅིག་འཕར་རྩ་འདི་ནི་སྙོམས། དེ་ནི་ཕར་ཟུར་དུ་ཕར་མནན། དེ་ནི་འདི་ནི་མར་བཙགས། ཡང་ད་སྨན་པ་འདི་མཁས་པ་ཉམས་མྱོང་ཅན་མཁས་པ་ཁ་ཤས་ཀྱིས་ཤུགས་ཆེན་པོ་བེད་སྤྱོད་གཏོང་གི་ཡོད་ཟེར། ཡིན་ནའང་ད་ལྟ་འདི་ལ་བལྟས་ཚེ་གཏིང་རིང་ཚད་ཙམ་ཚོན་1་དང་ཕྱེད་ཀ་དེ་འདྲའི་བཙགས་ན་འགྲིག་གི་རེད། བཙགས་ནས་གསོད་སྐོར་ཤུགས་ཆེན་པོ་ཡིན་ཚེ་ང་ཚོ་གྲིབ་སྐྱོན་གྱི་གཟུགས་པོ་གི་འགུལ་ལྕག་ཉམས་བསྡད་མཁན་དེའི་རིགས་ལ། གཟུགས་པོ་ཡོངས་རྫོགས་བཤལ་བསྡད་མཁན་དེའི་རིགས་ལ་ཡག་པོ་ཕན་གི་རེད་ལབ་གི་འདུག་དེ་ཡང་ང་ཚོའི་ནད་ཐོག་ལ་དེ་རིང་ནས་ལག་ལེན་བྱེད་ཡ་ཤུགས་མི་ཉུང་ཉུང་རེད། ཡིན་ནའང་ད་ཁྲག་ཤེད་བཅག་ཡ་དེ་རེད། ཏན་ཏན་ང་ཚོ་ཁ་རྩང་གཅིག་ཞུས་ཡིན་པ། ལོང་གསང་11་ནས་སྙིང་གསང་གསུམ་པ་ལ་ཕུག་གི་རེད་ལབ་ཡིན་པ། འོ་དེ་འདྲའི་བེད་སྤྱོད་བཏང་ནས་ར་གི་ད་དུང་ཕན་མ་ཐོགས་ན་འདིའི་རིགས་དེ་བེད་སྤྱོད་བཏང་ན་ཏན་ཏན་འགྲིག་གི་རེད་བསམ་གི་འདུག་དེའི་རྗེས་མ་དེ་ནི་ང་ཚོ་འདི་ཀྱི་ཕོ་གསང་18་དེ་བྱས། ད་དེ་ནས་ཕོ་གསང་བརྒྱད་པ་བྱས། ད་དགུ་བ་10་བ། ད་འདིའི་རིགས་དེ་མང་གང་ཆེ་དེ་འདི་རེད། ང་ཚོ་ལབ་གི་རང་འདི་གི་ན་ཚ། དམིགས་བསལ་གི་བྲང་ཁོག་ལ་ཡོད་པ་གི་ཕོ་བ་གི་འདིའི་གསང་གང་ག་གི་ད་གློ་བ་དང་སྙིང་དང་སོགས་པ་གི་དེ་ནི་རང་ནུས་གི་ན་ཚ་ལ་བཅོས་གི་ཡིན་པ་བྱས། ཡིན་ནའང་འཇིབ་བེད་སྤྱོད་བཏང་ཡ་དཔེ་ཉུང་ཉུང་བྱས། ད་ཁ་སང་ང་ཚོ་ཐེངས་མ་ཁ་ཤས་ཟིག་སྐད་ཆ་བྱུང་སོང་ང་། དེ་བཞིན་དུ་ད་འདིའི་པུ་རུ་ལ་འདིར་ནི་ཁབ་བཙག་ག་ཡིན་ན་ག་དུས་ཡིན་ན་གཉའ་བཙག་གཅིག་པོ་མ་གཏོགས་ཁ་ཐུག་གི་དེ་གཅིག་ག་འགྲོ་གི་མ་རེད། ཁ་ཐུག་གི་རང་རེ་རྩིབ་མ་བལྟས་ཟིག་ན་དེ་ཚར་རེད། བོད་ཀྱི་སྐབས་བྱང་ཁོག་ལ་སླེབས་གི་ར། བྱང་ཁོག་ལ་སླེབས་རྒྱུ་དེ་ཁ་སང་ལབ་པ་ནང་བཞིན་གི་ང་ཚོ་འདིར་ནི་གློ་བ་དེར་ནི་འགུལ་ལྕག་ག་དུས་ཡིན་ན་དེ་ནི་དབུགས་རྔུབ་དུས། དཔེ་ཆེན་པོ་ཆགས་ཡོང་གི་རེད། དབུགས་མར་བཏང་དུས་ཁོས་ཤུགས་བརྒྱབ་ནས་དབུགས་མར་བཏང་གི་ཡོད་རེད། དེ་ཅི་ཡོད་དུས་གློ་བ་ག་དུས་ཡིན་ན་འགུལ་ལྕག་བཏང་བསྡད་ཀྱི་ཡོད་རེད། དེའི་བར་ལ་འདི་ཁབ་བལྟས་ཟིག་ཟིག་ག་ཡིན་ན་ད་ག་རང་བྱས་ནས་འདི་ཕྱི་ལོགས་ཀྱི་པགས་པ་དེ་རལ་འགྲོ་གི་རེད། འདིའི་བར་ནས་དེ་ནི་ད་ག་རང་རེད། ང་ཚོ་དབུགས་ཡར་ལེན་རྒྱུ་བཤལ་རྒྱུ་བི་གའི་རྩིབ་མ་གི་ནང་ལེན་བསྡད་གི་རེད། དེ་ནི་ང་ཚོ་ཡང་སེ་ཡང་སེ་རྩིབ་མ་ནང་ལ་འདི་ཡི་རླུང་ས་ཤ་ལ་ཡ་འདྲ་བོ་དང་དེ་འདྲའི་གི་རྐྱེན་གྱིས་ནི་གློ་བ་མར་འཁུམ་འགྲོ་ཡ་ལ་སོགས་པ་གི་དེ་རིགས་དེ་ཡོང་གི་འདུག་དེ་བཞིན་དུ་ག་དུས་ཡིན་ན་བཙག་མ་དགོས་ན་མ་དགོས་ན་ད་ག་རང་བཞག་དེ་ནས་བཙག་དགོས་ན་ཡིན་གཅིག་མིན་གཅིག་ད་ག་རང་གཉའ་བཙག་བྱས་ནས་རྩིབ་མ་གཉིས་ཀྱི་བར་དུ་འདི་བྱས་ནས་ཕར་གཉའ་བྱས་ནས་རྩིབ་མ་ནང་བཞིན་བྱས་ནས་བཙག་བྱས་ན་འགྲིག་གི་ཡོད་རེད། ཁོ་ཕར་སྦུག་ལ་འགྲོ་གི་མ་རེད། འདི་གི་རིགས་ནི་ག་དུས་ཡིན་ན་བཙག་ཡ་མེད་པ་བྱས། དེ་ལ་ཡང་ང་ཚོ་འདི་བྱས་ནས་གཟི་རྩེ་གཉའ་བཙག་གཅིག་པོ་མ་གཏོགས་པའི་ཡང་གཅིག་ཏོག་ཙམ་བསགས་ནས་བྱེད་ཡ་དང་ཏོག་ཙམ་གཉའ་ནས་ལ་ཡ་དེ་མིན་པ་བྱས། གཉའ་བཙག་གཅིག་པོ་མ་གཏོགས་བྱེད་མི་ཆོག་བྱས། ད་འདི་ཕོ་གསང་18་ནས་འཛུགས་གི་གསང་ནས་འཛུགས་གི་ནུ་མའི་རྩེ་འོག་རྩིབ་མ་གཅིག་གི་སའམ། མདུན་གྱི་རྩ་ནས་གཡོན་དུ་ཚོན་4་སར་ཡོད། ད་དེ་ཡིན་པ་བྱས། དེ་ཡང་འདི་རེད། ད་ང་ཚོ་ནུ་མ་དེ་ག་རེ་རྩིབ་མ་བཞི་བ་གི་འོག་ལ་ཡོད་ར། ད་འདི་18་དེ་འཛུགས་རྩིབ་མ་ལྔ་བ་གི་འོག་ཡིན་པ་བྱས། རྩིབ་མ་ལྔ་བ་གི་འོག་ལ་ཡོད་པ་བྱས། ད་ཅི་དེ་ནང་དུ་སོང་སོང་ཨ། དེ་ནས་དེ་ནང་བཞིན་གི་ད་ཕན་ནུས་འཛུགས་གི་བྲང་ཁོག་གཟེར་བ་དང་ལག་པ་སྐྲངས་ཤིང་ན་བ། གློ་ལུ་བ། སྐྱིགས་བུ་དབུ་མ་མྱོང་བ། ནུ་མ་སྐྲངས་ཤིང་གཟེར་བ། ད་འདི་གཙོ་བོ་ད་ག་རང་རེད། ཁོ་རང་གི་རང་ནུས་གི་ཁོ་རང་ནུ་མ་གི་སྒང་ལ་ནུ་མ་གི་མཐའ་ལ་ཡོད་པའི་ཆ་ནས་ནུ་མ་གི་ན་ཚ་ལ་ཕན་གི་ཡོད་པ་བྱས། གཟེར་བ་སོགས་ལ་ཕན། ལག་ཐབས་ཡིན་ཚེ་གི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་གསུམ་ནས་ཚེག་བཞི་བར་བཙགས་པ་བྱས། དེ་ཡང་གཉའ་བཙག་ཡིན་པ་བྱས། དེ་ནས་མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་དྲི་གང་གིས་དུས་ཡུན་སྐར་མ་5་ནས་20་བར་གསོ་བ་བྱས། ད་གསང་འདོན་དང་གསང་འདེབས་ཡིན་ཚེ་གི་ནུ་མའི་རྩ་ཕྲན་གསང་ལ་ཁྲག་འགགས་པ་འབྱིན་ཞིང་རྒྱུ་ལམ་བདེ་བར་བྱེད། ད་རླུང་ཁྲག་གི་རྒྱུ་ལམ་དུ་བདེ་བར་བྱེད་ཀྱི་ཡོད་པ་བྱས། དེ་དང་ཡིན་ཚེ་གི་མདུན་གསང་17། ལོང་གསང་བཞི་བ། རྒྱབ་གསང་10་པོ་འདེབས་པས་རྩིས་ཀྱི་དབུ་མ་མྱོང་བ་དང་ནུ་མ་སྐྲངས་ཤིང་གཟེར་བ་སོགས་ལ་ཕན། ད་མདུན་གསང་17་དེ་ད་ག་རང་གི་ང་ཚོ་རླུང་ཁམས། ང་ཚོ་གཟུགས་པོ་གི་རླུང་ཡོངས་རྫོགས། གཟུགས་པོ་ཡོངས་རྫོགས་ཀྱི་ལུས་ཡོངས་ཀྱི་རླུང་ཁམས་སྙོམས་མེད་བྱེད་ཡ་གི་གསང་གཙོ་བོ་ཡིན་པའི་ཆ་ནས། ད་དེ་བྱས་ན་རང་བཞིན་གྱི་སེམས་པ་དེར་ལྷོད་ལྷོད་ཆགས། སེམས་པ་ལྷོད་ལྷོད་ཆགས་ན་རང་བཞིན་གྱི་གཟུགས་པོ་གི་ད་གི་ག་ལ་གོ་རུ་མྱུར་ཞི་དྭངས་སྙིགས་ལ་སོགས་པ་གི་བྱེད་ལས་ཡག་རུ་ཆགས་ནས་ཏན་ཏིག་གི་མི་འགྲོ། དེ་ནས་གི་དབུ་མ་འདི་བྱེད་དགོས་པ་བྱས། དེ་ནས་རྒྱབ་གསང་དང་པོ་ནི་ང་ཚོས་དེ་ད་ནི་ཞོགས་ཀ་སྐད་ཆ་བྱུང་སོང་ཨ། དེ་ག་ལ་ང་ཚོས་རྩིས་ཀྱི་དབུ་མ་མྱོང་བ་གསོ་ཡ་གི་གསང་གཙོ་བོ་ཟིག་རེད་ལ་ཡིན་པ། དེ་ལ་ཡང་དེར་ནི་ཁབ་ཤུགས་ཆེན་པོ་བཙག་ཡ་དང་ཁྲག་བཏོན་ཡ་དེར་མིན་པ་བྱས་ནས་སྤྲ་བ་གི་གསོ་ཡ་བྱས། དེ་ནས་ད་འདི་ཕོ་གསང་19། 19འི་གསང་གནས་འཛུགས་གི་མདུན་གསང་14་ནས་གཡས་གཡོན་དུ་ཚོན་ གཉིས་ཀྱི་སར་ཡོད། མདུན་གསང་14་དེ་ག་བ་ཡོད་རེད། ད་མདུན་གསང་འདི་མདུན་གསང་གི་ལྟེ་བ་དང་ང་ཚོའི་ལྷེན་རུས་འདྲེས་མཚམས་གི་བར་ལ་ཚོན་ག་ཚོད། ཚོན་8། དེ་ནས་ཚོན་8་དེ་ཚོན་4་4་བྱས་ནས་སྒང་མ་གི་ག་བ་ཡོད་རེད། ཚོན་6་གང་། འདི་19་བསྟན་འཛིན་གྱི་ང་ཚོའི་ལྟེ་བ་ནས་ཡར་གྱེན་དུ་ཚོན་6་གི་ས་ནས་གཡས་གཡོན་དུ་འདི་ཡོད་རེད་ལ་ར། ང་ཚོ་མདུན་གསང་16 14 14་ལ་ཁ་14་ཁ་ཐུག་མདུན་གསང་14་གི་གཡས་གཡོན་ནས་ཚོན་2་གི་ས་ཡོད་པ་བྱས། ཕན་ནུས་ཡིན་ཚེ་ཁོ་ཕོ་ཆུ་གཟེར་བ་དང་བྲང་ཁོག་དབུགས་བཤང་ཁེངས་པ་དང་ཀ་འགག་པ་སྐྱུག་པ་རྒྱབ་མདུན་སྦྲགས་ནས་ན་ད་སྨུག་པོ་དང་དེ་རིགས་ཀྱི་རྐྱེན་གྱིས་ན་ར་གི་ཕོ་བ་གི་རྒྱབ་མདུན་སྦྲགས་ནས་ན་གི་ཡོད་པ། གློ་ལུ་ཞིང་དབུགས་འཚང་བ། རྩིབ་ལོགས་གཟེར་བ་སོགས་ལ་ཕན་ཆེ། མང་པོ་རང་བེད་སྤྱོད་གཏང་གི་མ་རེད། མང་ཆེ་དེ་ང་ཚོ་ད་ཅི་ཕོ་གསང་21་དང་25་རིགས་བེད་སྤྱོད་གཏང་གི་རེད། དེ་ནས་ཡིན་ན་ཡང་འདི་ཅི་ན་འགྲིག་གི་རེད། དེ་ནས་སྤྱིར་བཏང་ཟེར་ང་རང་ཚོ་ཕོ་བ་གི་དེ་ཡིན་ཚེ་ང་རང་ཚོ་ནམ་རྒྱུན་ཕོ་བ་གི་ཁ་གསུམ་ལ་ཡ་དེ་འདྲ་ཡོད་ཨ་མེད། འོ་དེ་རིགས་དང་འདྲ་བོ་ཅི་ན་འགྲིག་གི་ཡོད་རེད། དེ་ནས་ལག་ཐབས་ཡིན་ཚེ་གི་ཁབ་རྩེ་གཙོ་ཀླད་ཀོར་ཚེག་5་ནས་ཚོན་1་བར་བཙགས་པ་ཟེར། མེ་བཙའ་5་ནས་10་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་15་ནས་30་བར་གསོ་བ་བྱས། གསང་དོན་དང་གསང་ལྡེབ་ཡིན་ཚེ་གི་ཕོ་བའི་བྱེད་ལས་སྙོམས་པའི་ནུས་པ་ཡོད། དེ་དང་མདུན་གསང་12། མདུན་གསང་12་ཡིན་ཚེ་གི་ལྟེ་བ་ནས་ཡར་སོར་ཚོན་4་གི་ས་ཡོད་པ་བྱས། མདུན་གསང་12་སྙིང་ཐིམ་གསང་དྲུག་པ། ཕོ་གསང་36་མཚེར་གསང་བཞི་པ་བཅས་བསྡེབས་པས་ཕོ་བ་དབུགས་བཤང་ཁེངས་ལ་ན་བ་བཅས་ཟེར། འདི་བྱེད་དུས་འདིའི་ཁ་ལ་རུ་མཚེར་གསང་བཞི་པ་དེ་ཡང་ཕོ་བ་དང་རྒྱུ་མ་གི་འཇུ་བྱེད་ཁོངས་གཏོགས་ལ་རྒྱུ་མཆོག་གི་གསང་གལ་ཆེན་པོ་ཟིག་རེད། དེ་ནས་ཕོ་གསང་20་ཐམ་པ། 20་ཐམ་པ་ཡིན་ཚེ་གི་གསང་གནས་ཡིན་ཚེ་གི་ཕོ་གསང་19འི་འོག་ཚོན་1་གི་སའམ། མདུན་གསང་13་ནས་གཡོན་དུ་ཚོན་2་ཀྱི་སར་ཡོད་པ་བྱས། མདུན་གསང་13་དེ་ལྟེ་བ་ནས་ཡར་གྱེན་དུ་ཚོན་5འི་སར་ནས་ཡིན་པ་བྱས། དེ་ནས་ཕན་ནུས་ཡིན་ཚེ་གི་གྲོད་ཁོག་སྦོ་བ་དང་དང་ཀ་འགག་པ། ཕོ་བ་དང་རྒྱུ་ཟུར་12་ལ་རྨ་བྱུང་བ། ད་སྨུག་པོ་ཆགས་ནས་རྨ་རྡོལ་ཏེ་རྨ་བྱུང་བ་འདྲ་བོ་དང་། ཕོ་བ་གཟེར་བ་སོགས་ལ་ཕན། ལག་ཐབས་ཡིན་ཚེ་གི་ཁབ་རྩེ་གཙོ་ཀླད་ཀོར་ཚེག་5་ནས་ཚོན་1་བར་བཙགས་པ། མེ་བཙའ་5་ནས་10་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱས། གསང་དོན་དང་གསང་ལྡེབ་ཡིན་ཚེ་གི་ཕོ་བའི་མེ་དྲོད་གསོ་ལ་རླུང་སྙོམས་པའི་ནུས་པ་ཡོད། དེ་དང་ལོང་གསང་བཞི་པ་དང་མཆིན་གསང་གསུམ་པ། མདུན་གསང་12། སྒང་གསང་21་བསྡེབས་པས་ཕོ་བའི་དབང་རྩ་ན་བ་དང་། ཕོ་བའི་དབང་རྩ་གི་རྐྱེན་གྱིས་ནི་ར་གི་ཕོ་བ་གི་ད་བྱེད་ལས་རྐྱེན་གྱིས་ནི་ཕོ་བ་ནང་ཟུག་བརྒྱབ་བསྡད་ཡོད་ལ་སོགས་པ། གྲོད་ཁོག་སྦོ་བ། ནང་ཁྲོལ་ལ་རྨ་རུ་བྱུང་བ་སོགས་ལ་ཕན། ད་སྨུག་པོ་རིགས་ལ་ཕན་གི་རེད། དེ་ནས་ཕོ་གསང་21། ཕོ་གསང་21་ཡིན་ཚེ་གི་ཡང་རྒྱུ་མཆོག་གི་གསང་ཟིག་རེད། གསང་མིག་ཡིན་ཚེ་གི་ཕོ་གསང་20འི་འོག་ཚོན་1་གི་སའམ་མདུན་གསང་12་ནས་གཡོན་དུ་ཚོན་2་ཀྱི་སར་ཡོད། ཕོ་གསང་12་ཡིན་ཚེ་གི་དེ་ག་ལ་གི་ལྟེ་བ་ནས་ཡར་གྱེན་དུ་ཚོན་4། ལྷེན་རུས་འདྲེས་མཚམས་དང་ལྟེ་བ་བར་རུ་གི་དཀྱིལ་ཏག་ཏག་ཏུ་ཡོད་པ་བྱས། དེ་ནས་ཕན་ནུས་ཡིན་ཚེ་གི་ཕོ་བ་ན་བ་དང་ཕོ་བའི་གཉན་ཚད། ནང་ཁྲོལ་ལ་རྨ་བྱུང་བ། དང་ཀ་འགག་པ། བཤང་བ་སླ་བ། ཁ་ཟས་རྩ་བ་ནས་མི་ཞུ་བ་སོགས། ད་གལ་ཆེ་ཤོས་དེ་ཁ་ལག་འཇུ་མ་ཐུབ་པ་དེའི་རིགས་ལ་ཡག་པོ་ཕན་གི་རེད། ལག་ཐབས་ཡིན་ཚེ་གི་ཁབ་རྩེ་གཙོ་ཀླད་ཀོར་ཚེག་5་ནས་ཚོན་1་བར་བཙགས་པ། མེ་བཙའ་5་ནས་10་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་50་ནས་30་བར་གསོ་བ་བྱས། ཁབ་སོ་གནས་དེ་ལྦུ་བའམ་ལྕི་བ་འབྱུང་མང་ཞིང་གསང་དེའི་ཕྱི་ངོས་ལ་ཁྱབ་པར་འགྱུར། དེ་ནས་གསང་དོན་དང་གསང་ལྡེབ་ཡིན་ཚེ་གི་ཕོ་མཚེར་གྱི་བྱེད་ལས་སྙོམས་ལ་ཁ་ཟས་འཇུ་བར་གྲོགས་བྱེད་པ། དེ་དང་ཟུང་མདུན་གསང་12། ཕོ་གསང་36། མཚེར་གསང་བཞི་པ། སྙིང་ཐིམ་གསང་དྲུག་པ་བཅས་བསྡེབས་པས་ཕོ་བ་ན་བ་དང་ཁ་ཟས་མི་ཞུ་བ། དང་ཀ་འགག་པ། བཤང་བ་སླ་བ་བཅས་ཟེར། ང་ཚོ་ཁ་སང་སྙིང་ཐིམ་གསང་དྲུག་པ་ཁ་ཐུག་ལ་འགྲོ་ཡོད། ང་ཚོ་ཕལ་ཆེར་ལབ་པའི་རྗེས། ཡ། འདི་རྒྱུ་མཚན་ག་རེ་བྱས་ན་སྙིང་ཐིམ་གསང་དྲུག་པ་དེ་འདི་ལ་སླེབས་བསྡད་ཡ་རེད། སྙིང་ཐིམ་དེ་སྙིང་དང་འབྲེལ་དགོས་ར། ག་རེ་བྱས་ན་ཕོ་བ་གི་མྱུར་བཞུ་དྭངས་སྙིགས་འབྱེད་ཡ་དང་གྲོད་ཁོག་བཤལ་ཡ་དང་དེའི་བར་ལ་འབྲེལ་བ་ཆགས་ཀྱི་ཡོད། སྙིང་ཁམས་དང་རླུང་ཁམས་ཡག་པོ་གསོ་ཐུབ་ཀྱི་ཡོད་པ། དེ་ནས་དམིགས་བསལ་གྱི་ཁོ་འདི་འདི་ལ་ཡང་འདི་བྱས་ནས་སྔོན་མ་སྨན་པ་མཁས་པ་ཞིག་གིས་འདིའི་སྐོར་ལ་སྒྲུང་ཞིག་བཤད་ཀྱི་འདུག་སྔོན་མ་ཡིན་ཚེ་གི་དེ་ནི་ཁོ་རང་ཚོ་ད་ག་ལ་རིག་གནས་གསར་བརྗེ་ཆེན་པོ་དེ་རེད། དེ་དཔོན་པོ་ཆེ་ཁག་ད་ཞིང་ཁ་དེ་ར་འགྲོ་ན་ར་དཔོན་པོ་ཚོ་ཕ་གི་ཁོ་ཚོ་ལས་ཀ་ལས་གཉིས་སུ་ཁྲིད་ལ་དེ་ནི་བཀའ་བཏང་བསྡད་ཡོད་ས་ར། དེ་ནི་དེའི་བར་ཉི་མ་གཅིག་གི་དེ་དཔོན་པོ་ཟེར་དེ་ཤོག་ནས་ཁོ་རང་གི་ལབ་གི་འདུག་ལབ་སོང་། དེ་སྨན་པ་ཁོ་རང་དཔེ་སློབ་གྲྭ་ཐོན་ནས་ར་གི་གཞོན་གཞོན་ཆུང་ཆུང་ཡིན་ས་རེད། ཨེ་སྤུ་གུ་འདི་ཤོག་ང་འདི་ཁབ་རྒྱབ་ལབ་གི་འདུག་ལབ་སོང་། སྤུ་གུ་ལབ་དུས་ཁྱོད་ནི་ཨམ་ཅོག་གི་མ་ཁུག་ག་བྱས་ནས་ཕར་གཡུག་བཞག་ཡ་ཡི་དོན་དག་ཅིག་མེད་ལབ་སོང་། དེ་ནི་ཁོ་རང་གི་ཐ་མག་ཁ་ཤས་སྐད་བཏང་ཡ་མ་བྱས་ཡ་འདྲ། ཨེ་ཨམ་ཅོག་འདི་ཤོག་ལབ་གི་འདུག་དེ་ནི་ཁོ་ཕར་འགྲོ་ཡ་འདྲ་གི་ཁོ་རང་གི་ལབ་གི་འདུག་ཟེར། འདི་ལ་ཁབ་གཙག་ལབ་གི་འདུག་ག་རེ་བྱས་ན་ཡང་འདྲ་མ་རེད། ཁབ་གཙག་ལབ་གི་འདུག་ག་རེ་བྱས་ན་ལ་ང་གྲོད་ཁོག་བཤལ་གི་འདུག་ལམ་སང་ཁབ་གཙག་ལབ་གི་འདུག་ང་གོ་མ་མྱོང་། ང་དེར་སློབ་སྦྱོང་བྱས་མེད་ལ་ཧ་གོ་མེད་ལ་ཡིན། མ་རེད་གཙག་ལབ་གི་འདུག་དེ་ནི་བཀའ་བཏང་ཡོང་དུས་མ་གཙག་ཐབས་མེད་དེ་གཙག་ཡིན། དཔེ་ཡག་པོ་ཕན་སོང་ལབ་གི་འདུག་ཨོ་དེ་འགྲིག་སོང་ཨ། ད་འགྲིག་སོང་ཨ། ད་ལོ་ལོ་ཆགས་སོང་། དེ་བྱས་ནས་གང་ལྟར་དེར་ནི་ཕོ་བ་ན་ཟུག་བརྒྱབ་ནས་གྲོད་ཁོག་བཤལ་ཡ་གི་ན་ཚ་དེ་འདྲའི་ཛ་དྲག་དེ་འདྲ་བྱུང་ཡ་ནི་ཕོ་འདི་སྙིང་ཐིམ་གསང་དྲུག་པ་ལ་དཔེ་ཡག་པོ་ཕན་གི་རེད། དེ་ནི་དེའི་རྒྱུ་མཚན་ཡང་དེའི་གཞུག་གུ་ཁོ་རང་ཚོ་དེའི་སྒྲུང་བཤད་ཡོང་དུས་ག་རེ་བྱས་ནི་རེད་ལབ་ན། ཁོ་རང་དེའི་དཔོན་པོ་དེ་ཡིན་ཚེ་གི་སྔོན་མ་ཡིན་ཚེ་གི་ད་དེ་དམག་རྒྱག་ཡ་དེ་དེའི་ཁ་ཐུག་ལ་མི་མང་པོ་ཟིག་མཉམ་དུ་འགྲོ་འདུག་ཨ། དེ་ནས་ས་ཆ་གཅིག་ལ་འགྲོ་ན་ར་གི་དཔེ་མི་གང་ག་ག་ལ་གི་ཞལ་རིམ་གི་ ན་ནི་ར་ཨ་མ་བསྟེན་དུས་དེ་ནི་སྨན་གྱིས་འདང་གི་ཡོད་མ་རེད། དེ་ནི་ད་ག་རང་རེད། ཅིག་མི་རེ་གི་ལག་པ་ལ་འདིར་ནི་གི་སྙིང་ཐུང་སང་དཀྲུག་པ་ལ་ཁབ་རེ་རེ་བཙུགས་ནི་ར་གི་གསོར་ཁུ་བྱས་ནི་དེ་དྲག་ག་རེད། དེ་མ་ཡིན་གི་སྨན་འདང་གི་མེད་པ་བྱས། དེ་མི་གང་ག་གི་དེ་ནི་ར་གི་ག་ལ་དགོས་གོ་ཞལ་བཅུ་བ་རེད་ཟེར། དེའི་སྐབས་དུས་ལ་སྙིང་ཐུང་སང་དཀྲུག་པ་བེད་སྤྱོད་བཏང་ཡས་གི་རྒྱུ་མཚན་གྱིས་ཁོ་རང་གི་ཧ་གོ་བསྡད་དུས་དེ་ནི་ཁོ་རང་གི་ཕ་ར་ལི་ཨམ་ཆི་སྨན་པ་དེ་ལ་བཀའ་བཏང་རྒྱུ་ར། འདི་ནི་ཕོ་སྲང་25། གསང་གནས་ཙི་གི་ལྟེ་བ་ནས་གཡས་གཡོན་དུ་ཚུན་གཉིས་ཀྱི་སར་ཡོད། ད་འདི་ང་ཚོ་དཔེ་རྒྱུན་སྤྱོད་ཀྱི་སྲང་གཙོ་བོ་ཟིག་རེད། ཕན་ནུས་ཙི་གི་གྲོད་ཁོག་ན་བ་དང་ཞ་རིམས། བྲང་ཁོང་ཁེངས་པ། མཁྲིས་ནད། འོར་ནད། ཟླ་མཚན་མི་སྙོམས་པ། ཟླ་མཚན་འགགས་པ། བཙོས་རྗེས་གསུས་པ་ན་བ། འདར་ནད། ཁྲག་ཤེད་མཐོ་བ། བྱིས་པའི་ཁ་ཟས་མི་ཞུ་བའི་ནད། ནད་རྐྱང་། བཤང་བ་འགགས་པ། སྐེད་པ་ན་བ། ལུས་ལག་གཉན་ཚད་ཀྱི་ནད་རྐྱང་སོགས་ལ་ཕན། ད་ང་ཚོ་དེ་རིང་ནས་ཀྱི་རྒྱུ་མ་དང་ལོང་དང་འབྲེལ་བ། ཕོ་བ་དང་རྒྱུ་མ་དང་ལོང་དང་འབྲེལ་བའི་སྲང་མང་ཆེ་ལ་འདི་ཀ་ང་ཚོ་འདི་ཕོ་སྲང་25་དེ་བེད་སྤྱོད་གཏང་གི་རེད། དེ་ནས་དེ་ནང་བཞིན་གྱི་ག་ལ་དགོས་རེད་འོ། འདི་ཕོ་སྲང་25་དེ་འདི་ཡག་པོ་ཡོད་རེད། ག་ལ་དགོས་རེད། ང་ཚོ་ཡང་མི་ཁ་ཤས་ལ་གྲོད་ཁོག་ཤུགས་ཆེན་པོ་ལུག་བསྡད་ཀྱི་འདུག་ཨ། གྲོད་ཁོག་པ་ར་སྐམ་པོ་བཟོ་ཡ་ལ་དཔེ་ཡག་པོ་ཡོད་རེད། སྐམ་པོ་བཟོ་ཡ་ལ། སྐམ་པོ་བཟོ་ཡ་དེ་ག་རེ་བྱེད་དགོས་ལབ་ན། དང་པོ་ཕོ་སྲང་འདིའི་ཚོན་ཁབ་རིང་པོ་དེ་བེད་སྤྱོད་གཏང་དགོས་རེད། ཁབ་རིང་པོ་དེ་ཧ་ལམ་མཛུབ་གང་ཡོད་ཡ་གི་ཁབ་དེ་འདྲའི་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་འདྲའི་དང་དེ་ནས་དང་པོ་དེ་ཕར་ཁབ་ཐུག་ལ་བཙགས་ནས་ར་གསོར་སྐོར་གཅིག་གི་གཅིག་གི་ཕར་བཙགས་ཡོང་དུས་ཕ་གི་དེ་ཁབ་ཀྱི་ཚོར་བ་མ་སླེབས་བར་དུ་དེ་ནས་ཕར་ཁབ་ཐུག་ལ་བཙགས་ཡ་རེད། ཁབ་ཐུག་ལ་བཙག་གི་བཙག་གི་བྱས། དེ་ནས་ཁབ་ཀྱི་ཚོར་བ་སླེབས་ཡོང་སྐད་ཆ་དྲི་གི་དྲི་གི་བྱས། ཁབ་ཀྱི་ཚོར་བ་སླེབས་སོང་བེར་སོང་ལབ་བྱས་དུས་དེ་ནས་ཡར་པགས་པ་ཡར་འཐེན་དགོས་རེད། ཡར་འཐེན། པགས་པ་འོག་ལ་བཞག་པགས་པ་འོག་ལས་དེ་ནས་ཁབ་ཀྱི་རྩེ་དེ་མར་ར་བྱས་ནས་ར་གང་ལྟར་རྒྱུ་མ་མར་གི་ལ་རྒྱུ་མའི་ཕྱོགས་ལ་མར་ར་བསགས་ནས་ར་པགས་པ་འོག་ནས། ད་ཤ་སྒྲོམ་དང་པགས་པ་འོག་པ་རུ་གི་ཚི་ལུ་ཡོད་ར། ཚི་ལུ་གི་ནང་ལ་བཙག་དགོས་རེད། ཚི་ལུ་གི་ནང་ལ་བཙག་ཚི་ལུ་གི་ནང་ནས་མར་ཤ་རྒྱགས་ག་ཚོད་འགྲོ་འགྲོ་འགྲོ་བཅུག་ན་འགྲིག་གི་ཡོད་རེད། དེ་འགྲོ་ཚར་བའི་གཞུག་གུ་ལ་དེ་ནས་འདིར་ནི་གསོར་སྐོར་ཤུགས་ཆེན་པོ་བྱེད་དགོས་རེད། གསོར་སྐོར་ཤུགས་ཆེན་པོ་བྱས་ན་ཁ་ཤས་ལ་ཏོག་ཙམ་ན་ཚ་ཏོག་ཙམ་བཏང་གི་རེད། ཡིན་ནའང་ཏོག་ཙམ་ཨུ་ཚུགས་བརྒྱབ་ནས་ཏོག་ཙམ་གསོར་སྐོར་མང་ཙམ་བྱེད་དགོས་རེད། ག་ཚོད་མང་བྱས་ན་དེ་པ་རུ་གི་ཚི་ལུ་འཇུ་ཡ་ལ་ཡག་པོ་ཡོད་ལབ་གི་རེད། ཡིན་ཡང་དེ་ཕོ་སྲང་འདི་གཅིག་རེད། ཕོ་སྲང་25་བྱས། སྤྱིར་བཏང་དངོས་གནས་ལབ་ན་འདི་དགོས་གི་ཡོད་རེད། མཁྲིས་སྲང་26་འདི་དགོས་གི་ཡོད་རེད། མཁྲིས་སྲང་26་དེ་ང་ཚོ་ཁ་སང་ངོ་མཚར་རྩ་བརྒྱད་ཡོད། ངོ་མཚར་རྩ་བརྒྱད་ཀྱི་ནང་ལ་སྐེ་རགས་རྩ་ལབ་ནས་རྩ་གཅིག་ཡོད། ཨོ་དེའི་རྩ་གི་སྲང་ཨ་མ་དེ་མཁྲིས་སྲང་26་དེ་རེད། དེ་བཞིན་དུ་ཁོ་རང་དེའི་རྩ་དེ་རྩ་གི་བྱེད་ལས་ཉམས་ནས་ཁོ་རང་ལུག་ཡོང་ན་རང་བཞིན་གྱི་གྲོད་ཁོག་ཚུར་ལ་ལུག་ཡོང་གི་རེད། ད་རྩ་དེ་ཕར་བསྡམ་ཡ་དང་རྩ་དེ་ཁོ་རང་གི་བྱེད་ལས་སྙོམས་ཡ་གི་དོན་བསྐྱར་གསོ་བྱེད་ཡ་གི་དོན་དག་འདི་ག་ལ་དགོས་རེད་འོ། མཁྲིས་སྲང་26་ལ་ཁབ་བཙག་གི་རེད། དེ་ནང་བཞིན་གྱི་ནི་ར་གི་ད་ག་རང་གྱི་ནི་ཁབ་རིང་པོ་དེ་ཕར་ཏོག་ཙམ་ཁབ་ཀྱི་ཚོར་བ་མ་སླེབས་བར་དུ་བཙག་དེ་ནས་ཚུར་འཐེན་ན་པགས་འོག་བརྒྱུད་ནས་ཚུར་མདུན་ལ་འདི་མདུན་གྱི་པགས་འོག་བརྒྱུད་ནས་ཚུར་བཏང་བྱས་ན་འགྲིག་གི་ཡོད་རེད། ཡང་ཁ་ཤས་ཀྱི་སྨན་པ་ཁ་ཤས་ཀྱིས་ག་རེ་བྱེད་ཀྱི་རེད་ལབ་ན་འདི་བྱེད་ཀྱི་རེད། འདི་མཁྲིས་སྲང་26་ཕྱོགས་ཡིན་ན་ཡང་འདི་ཕོ་སྲང་གསུམ་25་ནས་ཕྱི་ཟུར་ལ་ཏོག་ཙམ་སོང་། དེ་ནས་འདི་བྱས་ནས་གི་དེའི་པགས་འོག་བརྒྱུད་ནས་ཁབ་ཕར་ད་ཅི་ནང་བཞིན་བྱས་ནས་ཕར་ཁབ་ཐུག་ལ་ཁབ་དང་པོ་ལ་ཁབ་ཐུག་བྱས་ནས་བཙག་ཁབ་ཐུག་བྱས་ནས་ཁབ་ཚོར་མ་ཐུབ་བར་དུ་གསོར་སྐོར་བྱས། ཁབ་ཚོར་སླེབས་ཚར་བའི་གཞུག་གུ་ཡང་ཡར་འཐེན་ནས་ར་པགས་པའི་འོག་ནས་ཕར་འདི་བྱས་ནས་ར་གི་མཁྲིས་སྲང་26་ལ་ཕར་བསགས་ནས་བཙག་ཉན་ཡོད་རེད། དེ་གང་བྱས་ན་འགྲིག་གི་ཡོད་ས་རེད། དེ་བྱེད་དུས་གང་ལྟར་དེ་བྱས་ནས་ར་གི་གསོར་སྐོར་ཏོག་ཙམ་བྱས་ན་གང་ལ་གང་འཚམ་གྲོད་ཁོག་བདེ་རུ་འགྲོ་གི་འདུག་ཁ་ཤས་ཀྱིས་འདི་ལབ་གི་འདུག་ཁ་ཤས་ཀྱིས་དེ་རིང་ནས་བསགས་ཡོང་དུས་ང་དཔེ་ནམ་རྒྱུན་དཔེ་ག་ལ་གོ་ཁ་ལག་གི་བར་ལ་ཁ་ལག་ཅིག་མང་པོ་ཟ་སྙིང་བྲོ་གི་ཡོད། ད་ང་ཟ་སྙིང་བྲོ་གི་མི་འདུག་ཁ་ལག་ཁབ་ཐུག་ཁབ་ཐུག་མ་གཏོགས་ཁ་ལག་ཟ་དགོས་གི་མི་འདུག་ལབ་ཡོད། དེ་འདྲ་ཡོང་གི་འདུག་དེ་བཞིན་དུ་གང་ལྟར་ཁ་ལག་གི་སྟེང་ཀ་དང་དེ་ལ་ཁོ་དཔེ་ཡག་པོ་སྙོམས་གི་ཡོད་ས་རེད། འོ་ད་དེ་ཕོ་སྲང་25་གི་ཡང་དམིགས་བསལ་གྱི་ཕན་ནུས་ཟིག་བྱས། དམིགས་བསལ་ཁབ་རྒྱག་སྟངས་གཅིག་བྱས། དེ་ནས་ལག་ཐབས་ཡིན་ཟིག་གི་ཁབ་རྩེ་གཙོ་ལི་ཀོ་ཚེག་ལྔ་ནས་ཚུན་གཅིག་བར་བཙགས་པ་བྱས། མེ་བཙའ་ལྔ་ནས་10་བར་བསགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་50་བར་གསོ་བ་བྱས། ད་ནི་གསང་དོན་དང་གསང་འདེབས། ད་གསང་དོན་དང་གསང་འདེབས་ཀྱི་ནང་ཡིན་ཟིག་གི་ལོང་རྩེ་ནུབ་གསང་ཡིན། ད་ང་ཚོ་ཁ་སང་འདི་ཡིན་པ་རྩ་རྒྱུད་རེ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 ་ལ་རྒྱབ་གསང་རེ་རེ་དང་ནུབ་གསང་རེ་རེ་ཡོད། ནུབ་གསང་ལ་ཡི་དེ་ག་རེ་ལབ་དགོས་ཡོད་ལབ་ན། རྒྱབ་གསང་ལབ་ན་ག་རེ་ལབ་དགོས་ཡོད་ལབ་ན། ལོང་དང་དོན་སྣོད་གང་རུང་གི་རྩ་རླུང་དེ་འཛུགས་ཕུག་གི་རྒྱབ་ལོགས་ལ་འདུས་ས་གི་གསང་དེ་རྒྱབ་གསང་ཡིན་པ་བྱས། རྒྱུ་མཚན་དེ་ལ་བརྟེན་ནས་ཁོ་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཆ་ནས་དོན་ལྔ་སྣོད་དྲུག་ལ་ཡག་པོ་ཕན་གྱི་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་ནུབ་གསང་དེ་ཡིན་ཚིག་གི་ག་ལ་དགོས། ང་ཚོ་གི་ད་ཅི་མགོ་གསང་ནས་ད་འདི་འདྲ་བོ་ཅིག་ལོང་གསང་འདྲ་བོ་དཔེ་ཆ་བཞག་ཡིན་ན། མཛུབ་མོ་འདི་ནས་འགོ་བཙུགས་ནས་ར་གི་དེ་ནས་རྩ་ནང་ལ་རྒྱུ་བའི་ཁྲག་རླུང་གང་ག་དེ་ནས་ཕྱི་ལོགས་ལ་ཐོན། དེ་ནས་ཕྱི་ལོགས་ལ་མངོན་པ་གི་རྩ་གི་ནང་ནས་རྒྱུ། རྩ་གི་ནང་ནས་རྒྱུ་ནས་ར་གི་དེ་ནས་ཕར་ད་གི་དེ་རིང་ནས་གཟུགས་པོ་ནང་ལ་སྐོར་ར་མང་པོ་བྱས་ནས་འབྲེལ་བ་ག་རེ་བྱས་ཡིན་ན། དེ་ནས་དེ་བྱས་ནས་ར་གི་དེ་ནས་མཐའ་མ་མཐའ་མ་གཟུགས་པོ་ནང་ཕར་ནུབ་འགྲོ་ས་དེ་འདི་ཕོ་སྲང་25་དེ་རེད་ལབ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ནུབ་གསང་ལབ་དགོས་པ་ཅིག་ནུབ་གསང་དེ་རྩ་དེའི་ནང་གི་རླུང་རྒྱུ་བའི་རླུང་ཁྲག་དེ་ཕར་ཁོག་པ་ནང་ལ་ཕར་ནུབ་འགྲོ་ས་གི་གསང་དེ། རྒྱུ་མཚན་དེ་ལ་བརྟེན་ནས་ད་ཅི་གོང་དུ་ཞུས་ཡིན་པ། སྤྱིར་བཏང་འདི་གི་ཕོ་བ་གི་ན་ཚ་དང་རྒྱུ་ལོང་གི་ན་ཚ་དང་འབྲེལ་བ་ཤུགས་ཆེན་པོ་ཡོད་ན། འབྲེལ་བ་ཡོད་ཤུགས་ཆེན་པོ་ཡོད་ན་ཕོ་གསང་25་དེ་མང་པོ་བེད་སྤྱོད་གཏང་གི་རེད་ལབ་ཡ་གི་རྒྱུ་མཚན་གཙོ་བོ་དེ་འདི་རེད། དེ་ཡོད་དུས་གཙོ་བོ་འཇུ་བྱེད་ཁོངས་གཏོགས་ཀྱི་ནད་རིགས་ལ་རྒྱུན་སྤྱོད་ཀྱི་གསང་ཞིག་ཡིན། ཕོ་ཁམས་གསོ་ཞིང་ད་ཕོ་བའི་ཁམས་གསོ་ཞིང་སྙོམས་པ་དང་དབུགས་བདེ་བར་རྒྱུ་ཞིང་མཚེར་ཁམས་གསོ་བའི་ནུས་པའང་ཡོད། ད་ལྟ་ཕོ་བ་དང་མཚེར་བ་དེ་ནི་གང་ག་གསོ་ཡ་གི་ནུས་པ་ཡོད་རེད། ད་འཇུ་བྱེད་ཁོངས་གཏོགས་ལ་དཔེ་དམིགས་བསལ་གྱི་ཡག་པོ་ཕན་གི་རེད། དེ་དང་ཅིག་མདུན་གསང་བཞི་བ། མདུན་གསང་12། རླུང་གསང་བཞི་བ། ཕོ་གསང་36། མཚེར་གསང་བཞི་བ་བཅས་བསྡེབས་པས་ཕོ་བ་དང་རྒྱུ་ལོང་གི་གཉན་ཚད་གྲོད་ཁོག་གཟེར་ཞིང་བཤལ་བ་བཤལ་རིམས་བཅས་ལ་ཕན། ད་འདི་གསང་འདུས་ཧ་ལས་ཡག་པོ་འདུག་ཨ། མདུན་གསང་བཞི་བ་དེ་ཡིན་པ་བཅས་ང་ཚོ་གཟུགས་པོ་གི་སྟོབས་སྐྱེ་ཡ་བཅས། དེ་ནས་མདུན་གསང་12་ནི་ག་ལ་དགོས་ང་ཚོ་ཕོ་བའི་དཀྱིལ་རེད་འདུག་ཨ། ཕོ་དཀྱིལ་གསང་ཡིན་དུས་དེ་དཔེ་གལ་ཆེན་པོ་ཡིན་པ་བཅས། དེ་ནས་དེ་ནང་བཞིན་གྱི་ང་ཚོ་འདི་རླུང་གསང་བཞི་བ་ད་གཟུགས་བཅའ་ཡ་དེ་གཙོ་བོ་རེད་བསམ་གྱི་འདུག་དེ་ནས་ཕོ་གསང་36་དང་མཚེར་གསང་བཞི་བ་དེ་ཡང་དེ་རིང་ནས་ང་ཚོ་འཇུ་བྱེད་ཁོངས་གཏོགས་ལ་དཔེ་གལ་ཆེན་པོ་ཡིན་པ་བཅས། ད་རྒྱུ་ལོང་གི་གཉན་ཚད་དང་གྲོད་ཁོག་བཤལ་གཟེར་བ་ལ་སོགས་པ་གི་དེ་རིགས་གང་ག་ལ་ཕན་གྱི་རེད། དེ་ནས་དེ་ནང་བཞིན་གྱི་རླུང་གསང་བཞི་བ་དང་རྩ་ཕྱི་གསང་33། ཕོ་གསང་36། མདུན་གསང་བཞི་བ་བཅས་བསྡེབས་པས་རྒྱུ་ལག་གི་གཉན་ཚད་སེལ། ད་འདི་རླུང་གསང་བཞི་བ་དེ་གཟུགས་བཅའ་ཡ་གཙོ་བོ་ཡིན་པ་བཅས། དེ་ནས་རྩ་ཕྱི་གསང་33་དེ་ངས་ཁ་སང་རོབ་ཙམ་ང་ཚོ་ཐེངས་མ་གཅིག་སྐད་ཆ་བྱུང་སོང་ཨ། འདི་ཡང་དེ་རྒྱུ་ལག་གསང་ལ་རེད། རྒྱུ་ལག་གསང་དེ་ག་བ་ཡོད་རེད་ལ་ཕོ་གསང་36་གི་འོག་དེ། ད་དེར་ནི་མ་རེད་མནན་གཟེར་བྱས་ན་ཧ་ལམ་ཁོ་ཚོས་འདི་ལབ་གི་རེད། ཧ་ལམ་ཚོན་གཅིག་གཉིས་ཀྱི་དེའི་བར་ཡོད་ལབ་གི་རེད། གང་ལྟར་ཕོ་གསང་36་གི་འོག་ནས་མ་རེད་བཙལ་ན་འདིར་ནི་ཕར་མནན་ནི་རེད། གནས་མི་ག་བ་ཡོད་པ་ད་རང་བཙུགས་ན་འགྲིག་གི་ཡོད་རེད། ཕལ་ཆེར་ལབ་ཡོད་རེད། ཁོ་ཚོས་ཕལ་ཆེར་ཚོན་གཅིག་ལབ་ཡོད་བསམ་སོང་། ཕལ་ཆེར་ཚོན་གཉིས་ཀྱི་ས་ལ་ཡོད། ད་གང་ལྟར་ཕལ་ཆེར་ལབ་དགོས་ཡ་གི་རྒྱུ་མཚན་དེ་ད་ག་རང་རེད། གནས་མི་ཡོད་ས་དེ། གནས་མི་ཡོད་ས་དེ་ལ་བཙལ་ག་ཡིན་ན། དེ་གནས་མི་ཡོད་ས་དེ་མནན་པ་ཡིན་ན་རྒྱུ་ལག་ཡོད་པའི་རྒྱུ་ལག་གི་ན་ཚ་ཡོད་པའི་རྟགས་རེད། དེ་ལ་ཁབ་བཙུགས་པ་ཡིན་ན་རྒྱུ་ལག་གི་ན་ཚ་ལ་ཕན་གི་རེད། དེ་ནས་དེ་འདི་མདུན་གསང་བཞི་བ་བཅས་མདུན་གསང་དྲུག་པ་བཅས་སྒང་གསང་25། ཕོ་གསང་36་བཅས་བསྡེབས་པས་རྒྱུ་ལོང་གི་བྱེད་ལས་ཉམས་པ་སེལ། ད་མདུན་གསང་ལྔ་བ་དང་མ་རེད་བཞི་བ་དང་དྲུག་པ་གང་ག་ང་ཚོ་མདུན་ལ་ཡོད་ར། དེ་ཡིན་པ་བཅས་ཁོ་རྒྱུ་ལོང་གི་ན་ཚ་ལ་ཕན་གི་ཡ་དེ་གཙོ་བོ་བཅས། དེ་ནས་སྒང་གསང་25་དེ་ག་རེ་བྱས་ནས་རྒྱུ་ལོང་གི་ན་ཚ་ལ་ཕན་གི་ཡོད་རེད། སྒང་གསང་25་དེ་སྒང་གསང་25་དེ་ག་རེ་བྱས་ནས་ར་གི་ཕོ་བ་གི་ན་ཚ་ལ་ཕན་གི་ཡོད་རེད། ང་ཚོ་ཁ་སང་རྒྱབ་གསང་གང་ག་ང་ཚོའི་རི་མོ་ཁོ་རང་དེ་སྤྲད་ནས་ར་གི་འདི་ཅི་ཡིན་པ་རྣམ་པ་ཚོ་ལྟ་བཅུག་གི་མ། རི་མོ་ཁོ་རང་ཡག་པོ་ལྟ་ཡོད་ས་མ་རེད། རེའུ་མིག་རེའུ་མིག་དགོངས་དག་རེའུ་མིག་ནང་ལ། རླུང་གི་རྒྱབ་གསང་ཡིན་པ། རླུང་གི་རྒྱབ་གསང་། ད་ཅི་ཞུ་ཡ་ནང་བཞིན་གྱི་རླུང་གི་རྩ་རླུང་རྒྱབ་ལོགས་ལ་འདུས་ས་གི་གསང་དེ་འདི་སྒང་གསང་25་དེ་རེད། རླུང་གི་རྒྱབ་གསང་ཡིན་པའི་ཆ་ནས། དེ་ནས་ཕོ་གསང་36། 37་བཅས་བསྡེབས་པས། ཕོ་གསང་37་དེ་ཡང་འདི་རེད། ཕོ་གསང་37་འདི་འདི་ལ་རེད། དེའི་མིང་ལ་འདི་ག་ཧྲང་ཅུས་ཤིས་ལབ་ནི་རེད་གི། ང་ཚོ་ཡང་རྒྱུ་ལོང་ལ་ཕན་ཡ་གི་གསང་དྲུག་རེད་ད། རྒྱུ་ལོང་དང་དེ་ནས་གཟུགས་པོ་གི་སྣོད་དྲུག་དེ་ཡིན་ཙང་མ་རེད། སྨད་ལ་འབྲེལ་བ་གི་རྐང་པའི་གསང་ལ་འབྲེལ་བ་གི་གསང་དྲུག་རེད། གཅིག་རེད། དེའི་ནང་གི་གཅིག་རེད། དེ་བྱེད་དུས་འདི་ཕོ་གསང་37་དེ་ཡིན་ཙང་གི་ལོང་ཀ་གི་སྨད་ཀྱི་གསང་ལབ་གི་རེད། ད་སྨད་ཀྱི་གསང་ལབ་དུས་ད་རྐང་པ་ལ་ཡོད་པའི་གསང་ལབ་ན་འགྲིག་གི་ཡོད་རེད། འོ་དེ་ལབ་གི་ཡོད་རེད། ཕོ་གསང་37་དེ་ལོང་དང་འབྲེལ་བ་ཡོད་པ་བྱས། ཕོ་གསང་39་དེ་རྒྱུ་མ་དང་འབྲེལ་བ་ཡོད་པ། དེ་ཡིན་པའི་ཆ་ནས་དེ་གཉིས་ཀྱང་ཡང་དེ་ན་དམིགས་བསལ་གྱི་ཡང་རྒྱུ་ལོང་ལ་ཡག་པོ་ཕན་གི་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཕོ་གསང་37་དེ་འདིའི་གསང་དེ་ནང་ལ་ཡོད་རེད། དེ་བྱས་ཏེ་ཕོ་གསང་27་ལ་ཁེལ་ཡོད་ར། ད་ཕོ་གསང་27་ཙམ་ཟིག་གི་གསང་ནས་ཡིན་ཟིག་གི། ད་ཕོ་གསང་25་ནས་ཐུར་དུ་ཚུན་གཉིས་ཀྱི་སའམ་མདུན་གསང་ལྔ་བ་ནས་གཡས་གཡོན་དུ་ཚུན་གཉིས་ཀྱི་ས་ཡོད་པ་བྱས། དེ་ནས་ཕན་ནུས་ཡིན་ཟིག་གི་གྲོད་ཁོག་སྦོ་ཞིང་ཁེངས་པ་དང་། རྒྱུ་མ་ལུག་ཅིང་གཟེར་བ། བཤང་གཅི་འགགས་པ། ཁུ་བ་འཆོར་བ་སླ་བ། ཕོ་མཚན་ཉམས་པ་སོགས་ལ་ཕན། ད་འདི་མང་ཆེ་རྒྱུ་ལོང་དང་ང་ཚོ་ཞིང་ཁོངས་གཏོགས་ཀྱི་ནད་རིགས་ལ་ཕན་གྱི་འདུག་ཨ། དེ་ནས་ལག་ཐབས་ཟིག་གི་ཁབ་རྩེ་གཙོ་བོ་ལི་ཀུ་ཚེག་ལྔ་ནས་གཅིག་བར་བཙགས་པ། མེ་བཙའ་ལྔ་ནས་བདུན་བར་བཙགས་པའམ། གྲྭ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱེད། དོན་གསང་འདུས་པའི་ཚིག་གི་དེ་དང་སྒང་གསང་23། མདུན་གསང་བཞི་བ། ཕོ་གསང་36། མཚེར་གསང་དྲུག་པ་བཅས་བསྡེབས་པས་ཕོ་མཚན་ཉམས་པ་དང་ཁུ་བ་འཛག་པ། གཅིན་པ་འགགས་པ་སོགས་ལ་ཕན་གྱི། ད་ཁོ་རང་རང་ནུས་རང་གི་གཙོ་བོ་འདི་གཅིག་དང་། སྤྱིར་བཏང་རྩ་རང་གི་ཕན་ཡོན་དང་དེ་ནས་ནད་རང་ལ། དེ་བྱས། དེ་ནས་འདི་ཕོ་གསང་28་པ། ཕོ་གསང་28་ཀྱི་གསང་གནས་ཡིན་ཚུལ་གྱི་ཕོ་གསང་25་ནས་ཐུར་དུ་ཚུན་གསུམ་གྱི་སའམ་མདུན་གསང་བཞི་བ་ནས་གཡས་གཡོན་དུ་ཚུན་གཉིས་ཀྱི་སར་ཡོད་པ་བྱས། ད་མདོ་རིག་ནས་རི་གྱེན་དུ་ཚུན་གཉིས་ནས་གཡས་གཡོན་དུ་ཚུན་གཉིས་ཀྱི་སར་ཡིན་པ་བྱས། དེ་ནས་འཕེན་ནོ་ཡིན་ཙི་གི་གྲོད་ཁོག་དབུགས་ཤིང་གཟེར་བ་དང་བཤང་གཅི་འགགས་པ། མཁལ་མ་དང་ལྒང་བའི་གཉན་ཚད། གྲོད་ཁོག་ནང་ཆུ་བསགས་པ་སོགས་ལ་འཕེན། ད་འདི་ལ་དམིགས་བསལ་གྱི་ཆུ་བསགས་པ་ཟེར་འདུག་ཨ། གཞན་ད་རང་རེ་ང་ཚོའི་རྒྱུ་ལོང་དང་ད་ཤིང་ཀོང་ཁོངས་གཏོགས་ཀྱི་ནད་རིགས་ལ་འཕེན་གྱི་ཡོད་པ་བཅས། གྲོད་ཁོག་ནང་ཆུ་བསགས་པ་འཕེན་ལབ་ཡ་གི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་མིང་ཁོ་རང་ལ་འདི་ལབ་རེད། ཆུ་ལམ་ལབ་རེད། 水道། ཆུ་བོའི་ལམ་ཁ། དེ་བྱས་ཏེ་གང་ལྟར་ང་ཚོ་གཟུགས་པོ་ནས་མ་རེད་ཆུ་མ་རེད་དོན་ཡ་ལ་ནུས་པ་དམིགས་བསལ་ཡོད་པའི་ཆ་ནས་ཁོ་རང་གི་མིང་ཁོ་རང་ལ་སང་འདི་ལ་རེད་ག་ལ་བུ་རུ་གོ་ཆུ་ལམ་ལ་རེད། དེ་ཅི་བྱས་ཏེ་དེ་ནས་དེ་ནང་བཞིན་གྱི་ང་ཚོའི་ནམ་རྒྱུན་གཅིན་པ་འགག་པ་དང་ཡང་མཚམས་མཚམས་མ་གཅིན་པ་དེ་འདི་ག་ལ་བུ་རུ་འདི་ཅི་ཤོར་ནས་ར་བསྡམ་མ་ཐུབ་པ་དེའི་རིགས་ལ་ཡང་འདི་ཕོ་སྲང་28དང་39གཉིས་ཀ་མཉམ་དུ་བེད་སྤྱོད་གཏོང་གི་རེད། གོང་འོག་དེ་ཅི་ནས་ཡོད་ར། གོང་འོག་ཅིག་ཚོན་རེ་རེ་གི་བར་ལ་ཡོད་ར། དེ་ནས་ལག་ཐབས་ཡིན་ཚད་ཀྱི་ཁབ་རྩེ་གཙོ་བོ་ལི་ཀོ་ཚ་5ནས་1བར་བཙགས་པ་བྱེད། མེ་བཙའ་5ནས་10བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10ནས་30བར་གསོ་བ་བྱེད། དེ་ནས་གསང་སྟོན་དང་གསང་ལྡེམ་ཡིན་ཚད་ཀྱི་ཁོ་རང་གི་དམིགས་བསལ་གྱི་ཕན་ནུས་འདྲ་བོ་ཡིན་ཚད་ཀྱི་རློན་ཚད་སེལ་ཞིང་གསུས་སྨད་ཀྱི་ནད་རིགས་ལ་ཕན། ད་གསུས་སྨད་ཀྱི་ནད་རིགས་ད་དེ་རྒྱུ་ལོང་དང་ད་ཤིང་ཀོང་ཁོངས་གཏོགས་ཀྱི་ནད་རིགས་ལ་དམིགས་བསལ་ཕན་གྱི་རེད། དེ་དང་མདུན་གསང་དགུ་བ་དང་ཕོ་སྲང་33ཚེ་སྲང་དྲུག་པ་བཅས་བསྡེབས་པས་གྲོད་ཁོག་ནང་ཆུ་བསགས་པ་སེལ། དེ་ནས་མདུན་གསང་དགུ་བ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་རེད། ཆུ་བསགས་ཡ་ལ། ཁོ་རང་གི་མིང་ཁོ་རང་ལ་ཡང་འདི་ལ་ཡོད་རེད། 水分། 水分ལབ་ཚིག་གི་འདི་གི་ཆུ་གི་གྲུབ་ཆ། ཆུ་གི་ཆ་ཤས། དེ་ལབ་གི་དེ་འདྲའི་གི་གསང་གི་མིང་བཟོས་ཡོད་རེད། དེ་བྱས་ཏེ་གང་ལྟར་ཁོ་ཚོ་མ་རེད་སྤུ་ནང་ནས་ཆུ་མ་རེད་ཆུ་ཁམས་མ་རེད་འདྲེན་ཡ་ལ་ནུས་པ་དམིགས་བསལ་ཡོད་པའི་ཆ་ནས་མདུན་གསང་དགུ་བ་གི་མིང་ལ་水分ཡིན་པ་བཅས། ཕོ་སྲང་28ཀྱི་མིང་ལ་ཆུ་ལམ། 水道། དེ་ཡིན་བྱེད་དུས་དེ་བྱས་ནས་གང་ལྟར་ང་གཟུགས་པོ་གི་ཆུ་བསགས་ཡ་དེའི་རིགས་དེ་མ་རེད་འདོན་ཡ་ལ་ཡག་ག་ཡོད་རེད། དེ་ནས་སྒང་གསང་23 28། དེ་ནས་ཚེ་སྲང་དྲུག་པ་བརྒྱད་བསྡེབས་པས་མཁལ་མའི་གཉན་ཚད་སེལ། ད་དེ་འདི་མཁལ་མའི་གཉན་ཚད་ཡིན་ཚིག་གི་འདི་ཡིན་པ་བཅས་ག་ལ་གོ་རུ་གོ། སྒང་གསང་23ད་ཡིན་པ་བཅས། སྒང་གསང་28དེ་ག་རེ་བྱས་ནས་འདི་ལས་གི་ཡོད་རེད། མཁལ་མ་ལ་ག་རེ་བྱས་ནས་ཕན་གི་ཡོད་རེད། ལྒང་པ་གི་རྒྱབ་གསང་། ལྒང་པ་གི་རྒྱབ་གསང་ར། དེ་བཞིན་དུ་དེ་རང་བྱས་ནས་ར་གི་དམིགས་བསལ་ཕན་གི་ཡོད་པ་བཅས། དེ་ནས་འདི་ཚེ་སྲང་དྲུག་པ་དེ་ག་རེ་བྱས་ནས་རེད། ང་ཚོས་ཁ་ཉིན་སྔོན་མ་ཐེངས་མ་མང་པོ་ཟིག་ལ་ཡིན་བསམ་སོང་། ཐེངས་མ་ང་ཚོ་ཐེངས་མ་ཁ་ཤས་སྐད་ཆ་བྱུང་སོང་བསམ་སོང་། ག་རེ་བྱས་ནས་ཤིང་ཀོང་ཁོངས་གཏོགས་དང་མཁལ་མ་ལ་ཕན་གི་ཡོད་རེད། རྐང་སྲིབ་ཀྱི་རྩ་གསུམ་དེ་གང་རེད། མཆེར་བ། མཁལ་མ། མཆིན་པའང་བྱས་ཙང་འདི་གསུམ་གྱི་ན་ཚ་ཡོངས་རྫོགས་ཁོ་ཚོ་གསུམ་གྱི་རྩ་དེ་ཡིན་ཚིག་གི་ཚེ་སྲང་དྲུག་པ་ནས་མཉམ་དུ་འཛོམས་གི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ཚེ་སྲང་དྲུག་པ་གི་ད་དོན་གསུམ་གྱི་ན་ཚ་ལ་ཕན་གི་ཡོད་རེད། དེའི་ནང་གི་འདི་ག་ནས་འདི་བཞག་ཡ་དེ་དམིགས་བསལ་གྱི་མཁལ་མ་ལ་ཕན་གི་ཡོད་པའི་རྒྱུ་མཚན་གྱིས་ཡིན་པ་བཅས། ལྒང་བའི་གཉན་ཚད་སེལ། ད་ལྟ་བཞིན་དུ་གང་ལྟར་ཤིང་ཀོང་ཁོངས་གཏོགས་དང་དེའི་རིགས་ལ་ཡག་པོ་ཕན་གི་ཡོད་པ་བཅས། དེ་ནས་ཕོ་སྲང་29། ཕོ་སྲང་29གི་འདི་གསང་གནས་ཡིན་ཚིག་གི་ཕོ་སྲང་25འོག་ཚུན་4གྱི་སའམ་མདུན་གསང་གསུམ་པ་ནས་གཡས་གཡོན་དུ་ཚུན་2ཀྱི་སར་ཡོད། མདུན་གསང་གསུམ་པ་ག་བ་ཡོད་རེད། རྡོ་རུས་ནས་གྱེན་དུ་ཚུན་1གི་སར་ཡིན་པ། རྡོ་རུས་གི་སྒང་ད་ག་རང་ལ་འདི་མདུན་གསང་གཉིས་པ་ཡོད། དེ་ནས་ཡར་ཚུན་1མདུན་གསང་གསུམ་པ་བཅས། ད་གང་ལྟར་མདུན་ཚུན་1གི་སར་ཡོད་པ་བཅས། དེ་ནས་ཁོ་རང་གི་ཕན་ནུས་ཡིན་ཚིག་གི་ཕོ་བའི་བྱེད་ལས་སྙོམས་པ་དང་། རྒྱུ་ལོང་ལ་གཅུ་གཟེར་རྒྱག་པ། རྒྱུ་མ་ལུག་པ། ཟླ་མཚན་འགག་པ། གྲང་བ་འཇམ་པ། བུ་སྣོད་ཀྱི་གཉན་ཚད་སོགས་ལ་ཕན། ཁ་སང་འདི་ང་ཚོ་འདི་རོབ་སྐད་ཆ་བཤད་ཡིན་པ། འདིའི་གསང་གི་མིང་ཁོ་རང་ལ་བསྐྱར་ལོག་ལ་ཟླ་མཚན་དེར་འགག་ནས་ཡང་དམིགས་བསལ་གྱི་ཡང་བུད་མེད་བུ་མེད་པ་དེ་ནས་ཆགས་སོང་ན་འདིའི་གསང་ལ་ཁབ་དེ་རེ་བཙགས་ཡིན་ན་དམིགས་བསལ་གྱི་ཡག་པོ་ཕན་གི་རེད། དེ་ནས་དེ་ནང་བཞིན་གྱི་ད་ཅི་ཞུ་ཡ་ནང་བཞིན་ང་ཚོ་ཡང་མི་ཁ་ཤས་ལ་དཔེ་གྲོད་ཁོག་རྒྱུན་རིང་པོ་བཤད་ན་རེ་ཁྱོན་ནས་བཀག་མ་ཐུབ་ཡ་དེའི་རིགས་དེ་ཚོ་གཡོན་པ་གི་ཕོ་སྲང་28དང་29གཉིས་ཀ་མཉམ་དུ་བཙགས་ཡིན་ན་བཤད་བཀག་ཡ་དང་དེ་རིགས་ལ་ཡག་པོ་ཕན་གི་རེད། སྐྱེ་རྒྱུན་མེད་པ་ཆགས་བསྡད་མཁན་དེའི་རིགས་ལ་སྐྱེ་རྒྱུན་ཁྱོན་ནས་མེད་པ་དེ་འདྲ་ཡིན་ན་ད་ཡོང་གི་མ་རེད། དེ་མ་ཡིན་པ་བྱས་ན་རེ་གི་དང་པོ་སྤུ་གུ་སྐྱེས། དེ་ནས་རྗེས་ནས་ཡང་སྤུ་གུ་མེད་པ་ཆགས་མཁན་དེའི་རིགས་ལ་ཙི་གི་འདི་ཡོང་གི་ཕན་གི་ཡོད་པ་བྱས། དེ་ནས་ལག་ཐབས་ཟིག་ཁབ་རྩེ་གཙོ་བོ་ལི་ཀོ་ཚ་5ནས་1བར་བཙགས་པ་ཟེར། མེ་བཙའ་5ནས་10བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10ནས་30བར་གསོ་བ་བྱས། དེ་ནས་གསང་སྟོན་དང་གསང་ལྡེམ་ཡིན་ཙི་གི་དེ་དང་ཙི་གི་མདུན་གསང་གསུམ་པ་བཞི་བ་ཚེ་སྲང་དྲུག་པ་སྒང་གསང་23བསྡེབས་པས་ཕོ་མོའི་མཚན་མའི་ནད་རིགས་དང་ཟླ་མཚན་འགག་པ། གྲང་བ་དཀར་པོ་འཇམ་པ་བཅས་ལ་ཕན། འདིའི་རིགས་ལ་ཡང་མང་དམིགས་བསལ་གྱི་ཡང་ང་ཚོ་བུད་མེད་ཀྱི་རིགས་ལ་མང་ཙམ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད། དམིགས་བསལ་གྱི་ཟླ་མཚན་སྙོམས་ཡ་དེའི་རིགས་ལ་ཡང་ཡག་པོ་ཡོད་རེད།